ལྷ་མོ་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 ང་ཡི་སེམས་ཀྱི་ལྷ་མོ། ལྷ་མོ་ལྷ་མོ་ང་ཡི་ཡིད་འཕྲོག་ལྷ་མོ། ལྷ་མོ་ལྷ་མོ་ལྷ་མོ་ང་ཡི་སེམས་ཀྱི་ལྷ་མོ། ལྷ་མོ་ལྷ་མོ་ང་ཡི་ཡིད་འཕྲོག་ལྷ་མོ། ཁྱེད་རང་མི་ཚོ་མང་བོད་ཀྱི་ལ་ཚིག་གི་ཚིག་གི་དེ་འདྲ་ཞིག་མ་གནང་། ཁྱེད་རང་མི་ཚོ་མང་བོད་ཀྱི་ལ་ཚིག་གི་ཚིག་གི་དེ་འདྲ་ཞིག་མ་གནང་། གལ་སྲིད་ཁྱེད་ཀྱི་ཐུགས་ལ་གང་བསམ་པ་དེ་བུ་ཆུང་བདག་ལ་གསུང་རོགས། ན་སི་ན། ལྷ་མོ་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 ང་ཡི་སེམས་ཀྱི་ལྷ་མོ། ལྷ་མོ་ལྷ་མོ་ང་ཡི་ཡིད་འཕྲོག་ལྷ་མོ། ལྷ་མོ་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 ང་ཡི་སེམས་ཀྱི་ལྷ་མོ། ལྷ་མོ་ལྷ་མོ་ང་ཡི་ཡིད་འཕྲོག་ལྷ་མོ། མི་ཚོ་མང་བོད་ཀྱི་ལ་ང་གཉིས་ཡིན་དོ་མ་ན། སེམས་ཀྱི་གཏིང་ལ་ཡོད་ན་སྤྱན་གྱིས་གཟིགས་རོགས་གནང་དང་། མི་ཚོ་མང་བོད་ཀྱི་ལ་ང་གཉིས་ཡིན་དོ་མ་ན། སེམས་ཀྱི་གཏིང་ལ་ཡོད་ན་སྤྱན་གྱིས་གཟིགས་རོགས་གནང་དང་། ཨ་མའི་བུ་མོ་ལྷ་མོ། ཨ་མའི་བུ་མོ་ལྷ་མོ། མི་ཚེ་འདི་ལ་སྐྱིད་པོ་བྱུང་ན། མི་ཚེ་འདི་ལ་སྡུག་པོ་བྱུང་ན། བུ་ཆུང་ང་ཡི་ལག་པ་ལུས་ནས་མ་འགྲོ་རོགས། ལྷ་མོ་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 ང་ཡི་སེམས་ཀྱི་ལྷ་མོ། ལྷ་མོ་ལྷ་མོ་ང་ཡི་ཡིད་འཕྲོག་ལྷ་མོ། ལྷ་མོ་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 ང་ཡི་སེམས་ཀྱི་ལྷ་མོ། ལྷ་མོ་ལྷ་མོ་ང་ཡི་ཡིད་འཕྲོག་ལྷ་མོ། ལྷ་མོ་ལྷ་མོ་ལྷ་མོ་ང་ཡི་སེམས་ཀྱི་ལྷ་མོ། ལྷ་མོ་ལྷ་མོ་ང་ཡི་ཡིད་འཕྲོག་ལྷ་མོ། ཁྱེད་རང་མི་ཚོ་མང་བོད་ཀྱི་ལ་ཚིག་གི་ཚིག་གི་དེ་འདྲ་ཞིག་མ་གནང་། ཁྱེད་རང་མི་ཚོ་མང་བོད་ཀྱི་ལ་ཚིག་གི་ཚིག་གི་དེ་འདྲ་ཞིག་མ་གནང་། གལ་སྲིད་ཁྱེད་ཀྱི་ཐུགས་ལ་གང་བསམ་པ་དེ་བུ་ཆུང་བདག་ལ་གསུང་རོགས། ན་སི་ན། ལྷ་མོ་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 ང་ཡི་སེམས་ཀྱི་ལྷ་མོ། ལྷ་མོ་ལྷ་མོ་ང་ཡི་ཡིད་འཕྲོག་ལྷ་མོ། ལྷ་མོ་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 ང་ཡི་སེམས་ཀྱི་ལྷ་མོ། ལྷ་མོ་ལྷ་མོ་ང་ཡི་ཡིད་འཕྲོག་ལྷ་མོ། མི་ཚོ་མང་བོད་ཀྱི་ལ་ང་གཉིས་ཡིན་དོ་མ་ན། སེམས་ཀྱི་གཏིང་ལ་ཡོད་ན་སྤྱན་གྱིས་གཟིགས་རོགས་གནང་དང་། མི་ཚོ་མང་བོད་ཀྱི་ལ་ང་གཉིས་ཡིན་དོ་མ་ན། སེམས་ཀྱི་གཏིང་ལ་ཡོད་ན་སྤྱན་གྱིས་གཟིགས་རོགས་གནང་དང་། ཨ་མའི་བུ་མོ་ལྷ་མོ། ཨ་མའི་བུ་མོ་ལྷ་མོ། མི་ཚེ་འདི་ལ་སྐྱིད་པོ་བྱུང་ན། མི་ཚེ་འདི་ལ་སྡུག་པོ་བྱུང་ན། བུ་ཆུང་ང་ཡི་ལག་པ་ལུས་ནས་མ་འགྲོ་རོགས། ལྷ་མོ་ང་ཡི་སེམས་ཀྱི་ལྷ་མོ། ལྷ་མོ་ལྷ་མོ་ང་ཡི་ཡིད་འཕྲོག་ལྷ་མོ། ལྷ་མོ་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 ང་ཡི་སེམས་ཀྱི་ལྷ་མོ། ལྷ་མོ་ལྷ་མོ་ང་ཡི་ཡིད་འཕྲོག་ལྷ་མོ། ཁྱེད་རང་མི་ཚོགས་མང་པོའི་དཀྱིལ་ལ་རྨ་བྱ་ནང་བཞིན་ཉམས་སྟོན་པ་མ་གནང་། ཁྱེད་རང་མི་ཚོགས་མང་པོའི་དཀྱིལ་ལ་རྨ་བྱ་ནང་བཞིན་ཉམས་སྟོན་པ་མ་གནང་། གལ་སྲིད་གཞན་གྱིས་ཁྱེད་ལ་སེམས་ཤོར་ན། བུ་ཆུང་ང་ཡི་སྙིང་སྐྱེ་ས་རེད་ཟེར་ན། ལྷ་མོ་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 ང་ཡི་སེམས་ཀྱི་ལྷ་མོ། ལྷ་མོ་ལྷ་མོ་ང་ཡི་ཡིད་འཕྲོག་ལྷ་མོ། ལྷ་མོ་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 ང་ཡི་སེམས་ཀྱི་ལྷ་མོ། ལྷ་མོ་ལྷ་མོ་ང་ཡི་ཡིད་འཕྲོག་ལྷ་མོ། མི་ཚོགས་མང་པོའི་དཀྱིལ་ལ་ཁེར་རྐྱང་ཡིན་མདོག་མ་གནང་། སེམས་ཀྱི་གཏིང་ལ་ཡོད་ན་ང་དང་མཉམ་དུ་འཁྲབ་ཤོག་མི་ཚོགས་མང་པོའི་དཀྱིལ་ལ་ཁེར་རྐྱང་ཡིན་མདོག་མ་གནང་། སེམས་ཀྱི་གཏིང་ལ་ཡོད་ན་ང་དང་མཉམ་དུ་འཁྲབ་ཤོག་ཨ་མའི་བུ་མོ་ལྷ་མོ། ཨ་མའི་བུ་མོ་ལྷ་མོ། མི་ཚེ་འདི་ལ་སྐྱིད་པོ་བྱུང་ན། མི་ཚེ་འདི་ལ་སྡུག་པོ་བྱུང་ན། བུ་ཆུང་ང་ཡི་ལག་པ་གློད་ནས་མ་འགྲོ་རོགས། ཨ་མའི་བུ་མོ་ལྷ་མོ། ཨ་མའི་བུ་མོ་ལྷ་མོ། མི་ཚེ་འདི་ལ་སྐྱིད་པོ་བྱུང་ན། མི་ཚེ་འདི་ལ་སྡུག་པོ་བྱུང་ན། བུ་ཆུང་ང་ཡི་ལག་པ་གློད་ནས་མ་འགྲོ་རོགས། མ་འགྲོ་རོགས། མ་འགྲོ་རོགས། བུ་ཆུང་ང་ཡི་ལག་པ་གློད་ནས་མ་འགྲོ་རོགས། ཨ་ སེང་གེ་དང་དབྱངས་ཅན་གྱི་ཚང་མ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་རྣམ་པ་ཚང་མ་ཏོག་ཙམ་སི་སང་ས་ཆགས་པའི་རེ་བ་ཡོད། དེའི་རྗེས་ནས་ངས་ལས་བསྡོམས་དང་མགྱོགས་པོ་ཞིག་ཅོག་བཞག་གི་རེད་བ། སྤྱིར་བཏང་ང་ཚོ་དེ་པ་ཝར་པོའིན་ཊི་གི་སྟོན་ཡ་ཅིག་ཡིན་ན་ཡང་། ཁོ་ཚོ་དེ་པ་ཝར་པོའིན་ཊི་འཕྲོ་བརླག་འགྲོ་ཚར་འདུག་ཨ་ནི་ངས་ཁ་ཐུག་མགྱོགས་པོ་ཞིག་ཅོག་བཞག་གི་རེད་བ། ཐུགས་རྗེ་ཆེ། ཚང་མ་ལ་བཞུགས་རོགས་གནང་། དེའི་རྗེས་ལ། མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་དབུ་བརྙེས་པའི་གི་ལོ་ངོ་67་འཁོར་བའི་ཐོག་ལ་ཨ་ནི། སྤྱི་འཐུས་ལྷན་ཚོགས་ཀྱི་ཡོངས་ཁྱབ་གསུང་འཕྲིན་དེ་ང་ཚོ་རྩིས་པ་སྐལ་བཟང་བསྟན་འཛིན་ལགས་བཅར་རོགས་ཞུ་ཡ་ཡིན། Next, our accountant Tenzin Kelsang will read the statement from Tibetan Parliament in Exile. ཚང་མ་ལ་བཀྲ་ཤིས་བདེ་ལེགས། སྐད་གོ་འདུག་ཨ་ནི་ཐོག་མ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀོ་པན་མཐོང་གྲོལ་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་བཏང་ནས། ད་ལྟ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ང་ཚོ་ལ་ད་ལྟ་ལོ་ལྟར་གསུང་འཕྲིན་འབྱོར་གྱི་ཡོད་རེད་ར། ཨ་ནི་དེ་འབའ་རོ་རྐྱང་གཅིག་པ་བླུག་ཆོག་པ་ཅིག་ཟེར་ཡ་ཡིན། མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་དབུ་བརྙེས་ནས་མི་ལོ་67་འཁོར་བའི་དུས་དྲན་སྲུང་བརྩི་གི་མཛད་སྒོ་ཐོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད། མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་བཙུགས་ཏེ། དེ་རིང་མི་ལོ་ཧྲིལ་པོ་67་འཁོར་བའི་དུས་ཚིགས་ཁྱད་པར་ཅན་གྱི་ཉིན་མོ་སྲུང་བརྩིའི་མཛད་སྒོ་འདི་ལ་ཕེབས་པའི་སྐུ་མགྲོན་གྱི་གཙོ་བོ་དང་ཆོལ་ཁ་དབུས་ས་ཡི་རྒྱུན་ལས་རྣམ་པ། མི་མང་ཚང་མ་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་རིང་འདི་ལ་དུས་དྲན་སྲུང་བརྩི་ཞུ་བཞིན་པའི་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་འདི་བཞིན་ཕྱི་ལོ་1958་ལོ་ཟླ་བ་6་པའི་ཚེས་16་ཉིན་ལྷོ་ཁ་ལྕགས་ཟམ་གྲུ་ཟུར་བྱེད་སྒོ་ཐང་དུ་རྒྱལ་གཅེས་དཔའ་བོ་ཛ་ཛ་ཨ་འབྲུག་མགོན་པོ་བཀྲ་ཤིས་མཆོག་གིས་དབུ་ཁྲིད་དེ། བོད་ཆོལ་ཁ་གསུམ་གྱི་ས་ཁུལ་ཡོངས་ནས་དཔའ་མཛངས་རྟུལ་ཕོད་ཅན་གྱི་དཔའ་རྒོད་རྣམས་ཀྱིས་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་བཙན་གྱིས་རྒྱ་ནག་དམར་གཞུང་ལ་བཙན་འཛུལ་བྱས་པ་རྣམས་བོད་ནས་མཐར་སྐྲོད་བཏང་བའི་ཆེད་མ་གྲོས་བསམ་པ་གཅིག་མཐུན་གྱིས་བཙུགས་ཡིན་ལ། དཔའ་རྒོད་ཚོ་གིས་དགྲ་བོ་རྒྱ་དམར་བཙན་རྒྱལ་རིང་ལུགས་པ་ཚོ་དཔའ་ངར་ཞུམ་པ་མེད་པའི་འཐབ་འཛིང་ལན་མང་བྱས་ཡོད། ལྷག་དོན་དུ་ཕྱི་ལོ་1959་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལ་བཙན་བྱོལ་དུ་ཕེབས་དགོས་བྱུང་སྐབས། སྐུ་ཡི་ཉེན་སྲུང་གི་ཞབས་འདེགས་རླབས་ཆེན་བསྒྲུབས་ཡོད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་ཞབས་སོར་བདེ་བར་འཁོད་པའི་རྗེས་སུ་སྙིང་སྟོབས་ཞུམ་པ་མེད་པའི་བོད་རྒྱལ་ཁབ་སླར་གསོའི་ཆེད་དུ་རྒྱ་དམར་ལ་ཕར་རྒོལ་གྱི་གྲ་སྒྲིག་མུ་མཐུད་དུ་བྱས་ཡོད་པ་བཅས་ནི་བོད་ཀྱི་རྒྱལ་རབས་ལོ་རྒྱུས་ཀྱི་དེབ་ཐེར་ནས་ནམ་ཡང་བསུབ་ཏུ་མེད་པའི་བྱུང་རབས་ཅིག་ཞིག་ཏུ་གྱུར་ཡོད། སྒྲིག་འཛུགས་འདི་ཉིད་བོད་བསྟན་སྲིད་མི་རིགས་དང་རང་དབང་ཅན་གྱི་ཆེད་དུ་དཔའ་ངར་ཞུམ་པ་མེད་པའི་སོ་སོ་ཡི་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་སྟེ། དགྲ་བོ་ལ་ཕར་རྒོལ་ཡ་ལན་ཆ་སྒྲིག་སྔ་རྗེས་རིམ་པ་བཤམས་ཏེ་ཁ་གཏད་གདོང་ལེན་གྱི་ཞབས་འདེགས་རྨད་དུ་བྱུང་བ་ཡི་བསྒྲུབས་ཡོད་པར། ད་རེས་ཀྱི་གོ་སྐབས་འདི་བརྒྱུད་ནས་སྙིང་སྟོབས་ཅན་གྱི་དཔའ་བོ་དཔའ་མོ་ཚོར་བྱས་རྗེས་ལ་ཡི་རང་བསྔགས་བརྗོད་དང་བཀའ་དྲིན་རྗེས་དྲན་ཞུ་བ་དང་ཆབས་ཅིག་བོད་རྒྱལ་ཁབ་དང་བསྟན་སྲིད་མི་རིགས་ཀྱི་ཆེད་དུ་ཚེ་སྲོག་ཤོར་བའི་རྒྱལ་གཅེས་དཔའ་བོ་ཚོ་ལ་གུས་འདུད་ཞུ་རྒྱུ་ཡིན། ཆོལ་ཁ་གི་སྒྲིག་འཛུགས་འདི་ནི་འདས་པའི་དཔའ་བོ་དཔའ་མོ་རྣམས་ཀྱི་མཛད་རྗེས་རླབས་ཆེན་པོ་རྣམས་ཡིད་ལ་དྲན་བཞིན་སྒྲིག་འཛུགས་འདི་ཉིད་སྲ་བརྟན་ཕུགས་ལ་ང་སྲ་བརྟན་འཕེལ་ངང་གནས་ཏེ་བོད་མིའི་རྩ་དོན་འཐབ་རྩོད་ཐོག་ལ་གཙོ་བོ་ཚོགས་པ་བྱ་གཞག་བཟང་མོ་གང་ཅིའི་ལྷོད་གཡེང་དུ་མ་སོང་བར་ཕྱོགས་ཚང་མས་ནས་སྔར་ལྷག་འབད་བརྩོན་གནང་བཞིན་པ་ལེགས་པའི་ལམ་དུ་གྱུར་ཡོད་པ། དེ་བཞིན་ཚོགས་པ་དེ་ཉིད་ཀྱིས་ཕྱིས་སུ་གནས་ཡུལ་རྒྱལ་ཁབ་ཀྱི་ཁྲིམས་དང་མཐུན་པར་བདེ་སྐྱིད་གནང་སྟེ་ཆོལ་ཁ་དབུས་ས་ཡོངས་དང་རྒྱུན་ལས་རྣམ་པའི་ལས་དོན་བྱེད་ཕྱོགས་དང་ཐོབ་ཐང་སྔོན་རྩིས་སྟངས་འཛིན་ཕྱོགས་ཀྱི་སྒྲིག་གཞི་གཏན་འབེབས་གནང་བར་གང་ཟག་གི་དབང་སྒྱུར་ལ་གཙོ་བོ་མི་བརྟེན་པར་ཁྲིམས་ཀྱི་དབང་སྒྱུར་ནས་ཐོག་ནས་སྤྱོད་བཞིན་པ་དང་། བྱེ་བྲག་ཏུ་ཆོལ་ཁ་གི་སྒྲིག་འཛུགས་ཀྱིས་རང་མི་རིགས་མི་རབས་རྒན་པ་རྣམས་ལ་ལས་སྲོལ་དང་འཁོན་ཞེན་རྣམ་པ་ཚོ་ཡི་ཚུལ་གནས་མ་འོངས་བོད་དོན་འཐབ་རྩོད་དང་བོད་ཀྱི་ཆོས་དང་རིག་གཞུང་མི་རིགས་ཀྱི་སོན་རྩ་ན་གཞོན་རྣམས་ལ་ལྷག་པར་སློབ་ཡོན་གཅིག་གི་མཐུན་འགྱུར་རོགས་རམ་གནང་དང་གནང་བཞིན་སོགས་སྒྲིག་འཛུགས་ཀྱི་ཁྱབ་ཁོངས་སུ་ཕན་ཐོགས་ཙམ་མ་ཟད་དུ་བོད་མིའི་སྒྲིག་འཛུགས་ཀྱི་ལ་དབུ་དཔུང་འདེགས་ཀྱི་འགྲོ་བའི་བྱ་གཞག་བཟང་པོ་འདི་དག་ལ་ད་རེས་དུས་དྲན་གྱི་མཛད་སྒོ་འདི་དང་བསྟུན་ནས་བསྔགས་བརྗོད་ཞུ་རྒྱུ་མ་ཟད། ད་དུང་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་མུ་མཐུད་དུ་ཕྱག་ལས་རྒྱུན་འཁྱོངས་གནང་རྒྱུ་ཡི་ཆོད་སེམས་བརྟན་མོ་དང་འབད་བརྩོན་བཅས་ཀྱི་སྔར་ལྷག་གནང་རྒྱུ་ཡི་གལ་ཆེ་མཐོང་། ང་ཚོས་རང་ཡུལ་བོད་ཆོས་ལྡན་ཅན་གྱི་ཞིང་ཁམས་སུ་རྒྱ་ནག་དམར་པོའི་གཞུང་གིས་བཙན་བཟུང་བྱས་ནས་མི་ལོ་66་ལྷག་སོང་ཡོད་ཀྱང་། གཞིས་བྱེས་རྒྱ་ཆེའི་མི་མང་གི་ལ་ཞེན་དང་སྙིང་སྟོབས་གཡོ་བ་མེད་པའི་ཐོག་ནས་བོད་མི་རིགས་ཀྱི་རང་དབང་འཐབ་རྩོད་མ་ཉམས་པར་གནས་བཞིན་ཡོད་པར། ཇི་སྲིད་བོད་བོད་མིའི་བདེན་མཐའ་མ་གསལ་བར་དུ་དེ་སྲིད་བོད་དོན་རྩོད་ལེན་བྱེད་རྒྱུ་དེ་ཡང་ནམ་ཡང་མཚམས་འཇོག་མི་བྱེད་པ་ཡི་དམ་བཅའ་བརྟན་མོ་ གནས་ཤིང་། བཙན་བྱོལ་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་གྱིས་བོད་མི་ཡི་མང་གཙོའི་ངོ་བོ་ཆ་ལག་ཚང་བའི་གི་བོད་མིའི་སྒྲིག་འཛུགས་འདི་བཞིན་སྲ་བརྟན་སུ་གནས་ཐུབ་པ་བྱུང་ཡོད་པ་མ་ཟད། འཛམ་གླིང་ཡུལ་གྲུ་ག་ས་ནས་བཙན་བྱོལ་དུ་མ་ཡོད་པའི་ནང་ཁྲོད་ནས་ཀུན་གྱིས་བསྔགས་བརྗོད་བྱེད་ཡུལ་ཡོད། དེ་བཞིན་འཛམ་གླིང་སྐྱེ་འགྲོ་ཀུན་ཡི་སྨན་པའི་ཞི་བདེ་དང་བཟང་སྤྱོད་བྱམས་བརྩེ་ཅན་གྱི་གཞུང་གནས་ཐུན་མོང་མ་ཡིན་པའི་གི་བོད་ཀྱི་ཆོས་དང་། བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་ཐོག་མི་རིགས་ཀྱི་ངོ་བོ་མ་བརླག་པར་ཚང་མས་འགན་ཁུར་སྔར་ལས་ཆེས་ཆེར་གནང་དགོས། ཕྱི་ལོ་2025ལོ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་ཕྱི་ལུགས་ལྟར་དགུང་གྲངས་90ལ་ཕེབས་པའི་སྐུ་ཡི་གོ་སྟོན་དང་འབྲེལ་བའི་རྒྱལ་བའི་ཐུགས་ཀྱི་དམ་བཅའ་བཞི་སོགས་ཀྱི་ཐོག་ནས་མི་མང་ལ་གོ་རྟོགས་སྤེལ་རྒྱུ་དང་། རྒྱལ་བ་གང་ཉིད་ཀྱི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་གྱི་ཞབས་རིམ་གསོག་སྒྲུབ་དང་། སྲོག་བླུ་ཚེ་ཐར་སོགས་རྣམ་པར་དགེ་བའི་ལས་རྒྱ་གང་ཆེ་གནང་ཐུབ་དགོས་པའི་གི་སྐུལ་མ་ཞུ་འདོད། གནས་ཡུལ་རྒྱ་གར་གཞུང་དམངས་གཉིས་ཀྱིས་གཙོ་བོར་གྱུར་པའི་བོད་དོན་རྒྱབ་སྐྱོར་གནང་མཁན་གྱི་རྒྱལ་སྤྱིའི་ནང་དུ་གཞུང་དང་དབུ་ཁྲིད་གནད་ཡོད་མི་སྣ་སྒེར་བཅས་ཀྱིས་བོད་མིའི་རང་དབང་བདེན་པའི་འཐབ་རྩོད་ལ་རྒྱབ་སྐྱོར་ཤུགས་ཆེ་གནང་དང་གནང་བཞིན་པའི་བཀའ་དྲིན་བླ་མེད་དུ་ཆེ་ཞུ་རྒྱུ་དང་། སླད་ཡང་བོད་དོན་བདེན་མཐའ་མ་གསལ་བར་དུ་མུ་མཐུད་དུ་རྒྱབ་སྐྱོར་གནང་སྐྱོང་ཡོང་བའི་འབོད་སྐུལ་ཞུ་རྒྱུ་ཡིན། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་གྱི་བླ་ཆེན་ཐུགས་ཀྱི་དགོངས་བཞེད་ལྷུན་གྱིས་འགྲུབ་པ་དང་། བོད་དོན་བདེན་མཐའ་མྱུར་དུ་གསལ་བར་མདོ་ཁམས་ཆུ་བཞི་སྒང་དྲུག་གི་ཞུ་སྒོ་མཐའ་དག་ལམ་ལྷོང་ཡོང་བའི་སྨོན་འདུན་ཞུ་རྒྱུ་བཅས། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་བོད་རྒྱལ་ལོ་2152། རབ་གནས་ཤིང་སྦྲུལ་ལོ་ཕྱི་ལོ་2025ཟླ་བ་6པའི་ཚེས་16ཉིན། ཐུགས་རྗེ་གནང་། རྩིས་པ་སྐལ་བཟང་བསྟན་འཛིན་ལགས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་དེའི་རྗེས་ལ་དབུས་མདོ་ཁམས་ཆུ་བཞི་སྒང་དྲུག་གི་ཡོངས་ཁྱབ་གསུང་འཕྲིན་དེ་ངས་མར་ཀློག་གི་ཡིན། ད་དེ་ཡོངས་ཁྱབ་གསུང་འཕྲིན་དེ་རིང་པོ་ཞེ་པོ་ཆགས་ཏེ་ཤི་ར་བ། ཨ་ནི་ཡིན་ན་ངས་གང་མགྱོགས་མགྱོགས་ཤིག་ཀློག་གི་ཡིན། ད་དེ་རིང་པོ་ཆགས་དགོས་རྒྱུ་མཚན་ག་རེ་ན། དེ་ན་ལོ་རྒྱུས་མང་པོ་ཞིག་དྲངས་ཤག་ལོ་རྒྱུས་ནང་གི་དམིགས་བསལ་ད་ལྟ་མདོ་ཁམས་ཆུ་བཞི་སྒང་དྲུག་དེ་ལ་ཨ་ནི་མ་ཉེས་ཁ་གཡོག་བྱེད་མཁན་དེ་འདྲ་མང་པོ་ཞིག་བྱུང་གི་ཡོད་ར། ད་དཔེར་ན་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་དུས་མདོ་ཁམས་ཆུ་བཞི་སྒང་དྲུག་གི་དེ་ལ་བྱས་ཡོད་མ་རེད་ལབ་མཁན་དང་། ཡང་མདོ་ཁམས་ཆུ་བཞི་སྒང་དྲུག་ཕ་གིར་བཙུགས་དུས་ཙམ་པ་ལྷོ་ཁ་ལ་ད་ཅིག་མི་སེར་ལ་བཙན་གཡེམ་བྱས་པ་བཙན་འཕྲོག་བྱས་པ་དེ་འདྲ་གི་ལོ་རྒྱུས་མང་པོ་ཅིག་རྫུན་མ་བཟོ་གི་ཡོད་ཙང་། དེ་ལ་ལན་འདེབས་རྒྱག་ཡག་ཆེད་དུ་ནི་དེ་དེ་རིགས་དེ་གསུང་འཕྲིན་ནང་ལ་གསུང་འཕྲིན་རིང་པོ་རེ་ཆགས་ཏེ་ཤི་ར་བ། དེ་ནི་ངས་དེ་གང་མགྱོགས་མགྱོགས་ཤིག་མར་ཀློག་ཐུབ་པ་ཞུ་གི་ཡིན་ཞུ་ཡ་ཡིན། མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་དབུ་བརྙེས་ཏེ་མི་ལོ་67འཁོར་བའི་ཡོངས་ཁྱབ་གསུང་འཕྲིན། ཕྱི་ལོ་1957ཟླ་བ་6པའི་ཚེས་17ཉིན། དེ་རིང་གི་ཉིན་མོ་འདི་ནི་བོད་མི་རིགས་ཀྱི་མེས་པོ་ཕ་སྤྲེའུ་བྱང་ཆུབ་སེམས་དཔའ་དང་མ་བྲག་སྲིན་མོ་གཉིས་ཀྱི་རིགས་རྒྱུད་ཐོག་མ་སྤེལ་སའི་ཕ་ས་བཙན་པོའི་གོང་མ་རིམ་བྱོན་རྣམས་ཀྱི་ཆགས་ཡུལ་ཆོས་ཀྱི་སྒོ་མོ་འབྱེད་སའི་གནས་མཆོག་བཅུ་ཕྲག་རིག་པའི་གི་འབྱུང་གནས་ལྷོ་ཁ་ཞེས་ཡོངས་གྲགས་སུ་གྲགས་པའི་བོད་ས་ཡི་ལྟེ་བ་ལྕགས་ཚ་གྲི་གུ་ཐང་དུ་མདོ་དབུས་ཁམས་གསུམ་གྱི་དཔའ་རྒོད་རྣམས་ནས་རང་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་བློས་བཏང་བའི་དམ་བཅའ་ཕུལ་བའི་རླབས་ཆེན་གྱི་ཉིན་མོ་ཞིག་ཡིན་ལ། རྒྱལ་ཡོངས་སུ་ཡོངས་བསྒྲགས་བྱས་ཏེ་མི་ལོ་67འཁོར་བའི་དུས་དྲན་གྱི་ཉིན་མོ་ཡིན་པས། རྒྱལ་གཅེས་དཔའ་བོ་དཔའ་མོ་རྣམ་པར་གུས་འདུད་དང་སེམས་བསམ་པའི་གཏིང་ནས་རྗེས་དྲན་ཞུ་རྒྱུ་ཡིན། ལོ་འདི་ནི་ཤིན་ཏུ་དགའ་སྤོབས་སྐྱེ་བའི་དམིགས་བསལ་གྱི་ལོ་དུས་ཤིག་སྟེ། རང་རེའི་གངས་ཅན་པ་ཡོངས་ཀྱི་ལྷ་སྐལ་འཕགས་མཆོག་འཇིག་རྟེན་དབང་ཕྱུག་མི་ཡི་རྣམ་པར་རོལ་བ། འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་སྐུ་ཡི་མཚན་དཔེའི་གསེར་གྱི་ལང་ཚོ་མི་ཡུལ་ཁམས་སུ་མངོན་པར་བཞད་དེ་དགུང་གྲངས་90བདག་གིར་བཞེས་པའི་སྐལ་བཟང་དུས་ཚིགས་ཁྱད་པར་ཅན་འཁེལ་ཡོད་སྟབས། དགའ་དད་སྤྲོ་གསུམ་ངང་ནས་ལག་གཉིས་ཐལ་མོ་སྦྱར་ཏེ་སྐུ་ཡི་འཁྲུངས་སྐར་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་རྒྱུ་ཡིན། དེ་ཡང་ཕྱི་ལོ་1959ལོར་དགྲ་བོ་རྒྱ་དམར་སྲིད་གཞུང་ནས་བོད་ས་ཡོངས་རྫོགས་བཙན་བཟུང་ལག་བསྟར་བྱེད་འགོ་བཙུགས་ཤིང་། མགོན་པོ་གང་ཉིད་སྐུ་ལ་ཉེར་འཚེའི་འཇིགས་པ་ཆེས་ཆེ་བའི་དུས་ཟིང་ནས། མདོ་དབུས་ཁམས་གསུམ་གྱི་བོད་རིགས་ཡོངས་ནས་རང་སྲོག་ལྟོས་མེད་ཀྱི་ཞི་དྲག་གཉིས་ཀྱི་ཐབས་ཇུས་བེད་སྤྱད་ཀྱིས་དགྲ་བོའི་གཡོ་ཇུས་འོག་ནས་སྐུ་ལ་ཉེས་ཤོར་གང་ཡང་མེད་པར་ཕྱི་ཡུལ་དུ་གདན་འདྲེན་ཐུབ་པ་དང་། མགོན་པོ་གང་གི་མཛད་འཕྲིན་འོད་སྣང་ཀུན་ཏུ་ཁྱབ་པ། སྲིད་ཞིའི་ལྷང་ངེར་འཛམ་གླིང་མཛེས་པའི་རྒྱན་དུ་ཉི་འོད་བཞིན་གསལ་ལམ་མེར་བཞུགས་པ་ནི། བསྟན་སྲུང་དང་བླངས་དམག་དང་ཕོ་བྲང་སྐུ་འཁོར་རྣམ་པའི་བློས་བཏང་ལས་བྱུང་བ་སོགས། ཁོང་རྣམ་པར་སྙིང་དབུས་ནས་བཀའ་དྲིན་ཆེ་ཞུ་རྒྱུ་ཡིན། ཕྱི་ལོ་1951ལོར་གོང་མ་ནས་ཆབ་མདོ་བཙན་བཟུང་དང་ཆིངས་ཡིག་དོན་ཚན་17ཟེར་བ་བཞག་སྟེ། རྒྱལ་ས་ལྷ་ས་རྒྱ་དམག་གིས་ཁེངས་ཤིང་། བོད་གཞུང་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་གྱི་མཚན་གནས་བོད་ས་གནས་སྲིད་གཞུང་ཞེས་བསྒྱུར་བ་དང་། གཞུང་ཞབས་དཔོན་རིགས་དཔའ་མཛངས་བློ་རྩེ་ཡངས་པ་རྣམས་གནས་དབྱུང་བཏང་བ་སོགས་ནང་རིམ་དགུང་ཞིང་ཕྱོགས་མཐའ་མེད་པའི་གནས་སྟངས་སུ་གྱུར་ཡོད། བོད་གཞུང་རང་ནས་རྒྱལ་བའི་སྐུ་ཕྱྭ་བདེ་འཇགས་དང་མི་དམངས་ཚེ་སྲོག་ཆུད་ཟོས་སུ་འགྲོ་བར་འཇིགས་ཏེ། རྒྱ་དམར་ལ་བསྟུན་མཁས་གནང་རྒྱུ་ལས་དྲག་པོའི་ཁ་གཏད་བཅག་རྒྱུ་བློ་རིང་ཐུང་གི་རིགས་ནས་བསྟན། ཕྱི་ལོ་1957ལོར་ཨ་འབྲུག་མགོན་པོ་བཀྲ་ཤིས་མཆོག་གིས་དབུ་ཁྲིད་པའི་ལྷག་དོན་མདོ་ཁམས་པ་ཚོང་པ་བསམ་ཡོད་ཀྱིས་གནང་སྦྱིན་མངོན་གསལ་མེད་པའི་སྒོ་ནས་བོད་རང་དབང་རང་བཙན་མུ་མཐུད་གནས་ཐབས་དང་། སྐྱབས་མགོན་ཡིད་བཞིན་ནོར་བུ་མཆོག་གི་སྐུ་ཕྱྭ་སྲུང་སྐྱོབ་བཅས་ལ་དམིགས་ཏེ་དྲག་པོའི་སྒོ་ནས་རྒྱ་དམག་ཕྱིར་འབུད་གཏོང་རྒྱུའི་ཆོད་སེམས་བརྟན་པོ་འཆང་སྟེ། རང་གཞུང་དཔོན་རིགས་དང་འབྲེལ་ལམ་སྟབས་བདེ་ཡོང་ཆེད་གསེར་ཁྲི་ཁང་གསུམ་ཟིལ་གནོན་གསར་བཞེངས་གནང་འགོ་བཙུགས་པ་དང་། བཀའ་ཤག་དང་གོ་བསྡུར་རིམ་སོང་བརྒྱུད་སྐྱབས་རྗེ་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་མཆོག་ཚོགས་པ་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་མཚན་གསོལ། རྩེ་མགྲོན་གཉེར་ཆེན་མོ་ཕ་ལྷ་ཐུབ་བསྟན་འོད་ལྡན་མཆོག་གིས་ཤངས་དགའ་ལྡན་ཆོས་འཁོར་གླིང་ནས་ཡོད་པའི་གཞུང་གི་གོ་མཛོད་ནས་མཚོན་ཆ་ལེན་སྤྲོད་ཆོག་པ་གནང་བ་ཐོས་པ་བཅས་རྟགས་མ་རིམ་བསྡུ་བྱས་ཏེ། ཕྱི་ལོ་1958ལོ་ཕྱི་ཟླ་6པའི་ཚེས་19ཉིན་ལྷོ་ཁ་ལྕགས་ཚ་གྲི་གུ་ཐང་དུ་བསྟན་སྲུང་དང་བླངས་དམག་དབུ་འཛུགས་ཐུབ་པ་བྱུང་བ་རེད། ཕྱི་ལོ་1959ལོར་སྐྱབས་མགོན་ཡིད་བཞིན་ནོར་བུ་མཆོག་རྒྱལ་ས་ནས་ཉེན་གཡོལ་དུ་ཕེབས་པའི་ཐུགས་ཐག་ཆོད་པ་དང་། ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་ནས་ཁས་ལེན་དམག་དཔུང་2000 ཙམ་ཆུ་ཤུར་དུ་ཡོང་ཞིང་། བོད་གཞུང་བཀའ་ཤག་ལ་གསང་འབྲེལ་ཞུ་བ་ལྟར་དམག་མི་30ཐམ་པ་ལྷ་ས་སྐྱིད་ཆུ་ར་མ་གྲུ་ཁར་ཕར་ཆིབས་བསུར་བཅར་ཏེ། སྐུའི་ཡོངས་འཛིན་རྣམ་གཉིས་དང་སྐུ་འཁོར་ནང་མི་བཀའ་བློན་དང་བཅས་པ་བཙན་བྱོལ་མ་འབྱོར་བར་དུ་རང་སྲོག་བློས་བཏང་གིས་དཔུང་རོགས་མཐར་ཕྱིན་པ་བྱས་ཡོད། འོན་ཀྱང་ལོ་རྒྱུས་ལ་ཤིན་ཏུ་རྨོངས་པ་རེ་ཟུང་གིས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་ཞྭ་དམར་གསུམ་མཚམས་སུ་གཞི་ནས་འབྱོར་ཚུལ་བཤད་དེ། མི་མང་མགོ་སྐོར་བཏང་བ་མ་ཟད། བཀའ་དགོངས་ལོག་འགྲེལ་གནང་བའི་བརྙན་པར་མཐོང་རྒྱུ་འདུག་པས། ལན་དུ་སྐུ་མདུན་རང་ནས་ལྗགས་རྩོམ་གནང་བའི་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ཕྱག་དེབ་ཏུ། ང་ཚོ་ཀོ་བའི་ཐོག་གཙང་ཆུ་སྒེར་གཅོད་བྱས་པའི་གཙང་ཆུ་ཕ་རོལ་འབྱོར་སྐབས། སྐྱེལ་མ་སོགས་དེ་ངལ་གསོ་བཞིན་བསྡད་ཡོད། ཡོངས་འཛིན་རྣམ་པ་དང་བཀའ་བློན་སོགས་ཀྱང་གང་མགྱོགས་ཕེབས་བྱུང་། ཁོང་རྣམས་ཀྱིས་ནོར་གླིང་ནས་རླངས་འཁོར་ཆེན་མོ་རས་ཀྱིས་བཀབ་པ་ཞིག་བཀབ་ནས་གཞུང་ལམ་ཐོག་ཕེབས་ཏེ། བདེ་སྐྱིད་གླིང་ཁའི་འཁྲིས་ཀྱི་ལང་ཆུང་རྟ་དང་ཞྭ་ཐང་ནས་ཕེབས། ཆུ་ཁ་ཀུན་དགའ་བསམ་གཏན། བསྟན་པ་དར་རྒྱས། ལོ་ངོ་20སོན་པའི་གཞོན་ནུ་སྙིང་སྟོབས་ཅན་དབང་ཕྱུག་ཚེ་རིང་ཟེར་བ་བཅས་འགོ་ཁྲིད་གསུམ་དང་ཁང་དམར་30སྐོར་ནས་ང་ཚོ་སྒུག་སྡོད་འདུག་ཅེས་བཀའ་མཇལ་རྒྱུ་ཡོད་པ་དེ་བཞིན་གོ་རྟོགས་ཕྲན་བུ་ཡོང་རེ་ཕུལ་བ་ཡིན། ཁ་ཅིག་གིས་ཆུ་བཞི་སྒང་དྲུག་དམག་མི་ཚོ་ས་གནས་ཡུལ་མི་ནས་ཡུལ་མི་རྩ་ནས་ཅ་དངོས་རྐུ་འཕྲོག་བཙོན་མ་དང་བུད་མེད་ལ་བཙན་གཡེམ་བྱས་ཚུལ། སྐབས་དེར་རྒྱ་དམར་གྱི་ངན་ཇུས་འོག་ནས་དམག་དོན་བཏང་བའི་ནག་ཉེས་རྣམས་མི་བདེན་རྫུན་སྒྲིག་གི་དཔེ་དེབ་སུ་བཀོད་འདུག་མོད། ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ཕྱག་དེབ་སུ་ངེད་ཅག་འཕྱོངས་རྒྱས་རི་བོ་བདེ་ཆེན་ནས་མ་ཐོན་གོང་བསྟན་སྲུང་འཇབ་དམག་གི་འགོ་བྱེད་འགའ་ཞིག་ཐུག་འཕྲད་ཀྱིས་གླེང་མོལ་བྱུང་དོན། ཁོང་ཚོས་རྒྱལ་བསྟན་ཆབ་སྲིད་བཅིངས་འགྲོལ་རང་དབང་གི་དོན་དུ་རང་སྲོག་མདུན་གནས་ཀྱི་དྲག་པོ་ངོ་རྒོལ་མུ་མཐུད་བྱེད་པའི་སྙིང་སྟོབས་ལ་བསྔགས་བརྗོད་བྱས་ཡོད་པ་མཐོང་ཞིང་། ཁོང་ཚོ་དཔའ་ངར་དང་སྙིང་སྟོབས། ངོས་རང་སྲུང་སྐྱོབ་བྱས་པ་བཅས་ལ་ཐུགས་རྗེ་ཆེ་བརྗོད་པ་མ་ཟད། དེ་སྔོན་གཞུང་གི་བཀའ་རྒྱ་ནང་ཁོང་ཚོ་ལ་ལོག་སྤྱོད་པ་དང་ཇག་པ་ཞེས་མིང་འབོད་པ་དེ་དག་ཀྱང་རྒྱ་མི་བའི་བཀོད་དབང་དུ་འགྱུར་བར་སྲིད་འཛིན་མི་འོས་པའི་གནས་ལུགས་ཀྱང་ཞུ་འཕྲོས་སུ་བརྗོད་པ་ཡིན། ཞེས་སྐུ་མདུན་རང་ནས་གསེར་འབྲུ་དང་འབྲེལ་བཟོད་གསོལ་གནང་བ་གསལ་པོ་མཇལ་རྒྱུ་ཡོད་པ་བཞིན་དུ་བསྙོན་འཛུགས་བྱས་པ་ནི་ཆེད་དུ་རྒྱ་དམར་ལ་དགོས་པའི་དཔུང་རོགས་དང་རྒྱབ་རྟེན་ངོ་མ་ཡིན་ཞིང་། རྒྱལ་གཅེས་དཔའ་བོ་རྣམ་པའི་མཛད་རྗེས་ལ་དམའ་འབེབས་ཐབས་བྱས་པ་ཤིན་ཏུ་ནས་མི་འོས་པ་དང་། དེ་མཚུངས་འབྲེལ་ཡོད་ཀླད་ཆུང་རེ་ཟུང་ནས་མུ་མཐུད་དུ་ཆོལ་ཁ་གསུམ་ཁ་དང་ཁ་སྤུ་དབྱེ་འབྱེད་ཡིན་པའི་སྣང་ཚུལ་རེ་ཉིན་རེ་ལས་མ་འདས་པར་མངོན་སུམ་ཡོང་བཞིན་འདུག་པ་ནི་མགོན་པོ་གང་གི་དགུང་ནའི་བབ་དང་བསྟུན་ཏེ་དང་བླངས་ཀྱི་དྲིན་ཅན་ལ་ལག་པ་རྡོ་ཞུས་པ་དང་། དུས་དྲན་འདི་དང་བསྟུན་ཏེ་རྒྱལ་ཁབ་དང་མི་རིགས་ཀྱི་སླད་དུ་ཤི་ཟིན་པའི་དཔའ་བོ་རྣམ་པ་ཡིད་ལ་དྲན་པའི་སྒོ་ནས་མི་མང་ལ་སེམས་གཏིང་མི་ཞུ་ཀ་མེད་བྱུང་ལ། མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་འདི་ནི་དགའ་ལྡན་ཕོ་བྲང་རྣམ་པས་རྒྱལ་བའི་ཐུགས་ཁུར་བདག་རྐྱེན་དང་། མདོ་དབུས་ཁམས་གསུམ་གྱི་ཁྱབ་ཁོངས་མི་མང་ལས་གྲུབ་པ་ཞིག་རེད་ཅེས་གསལ་པོ་ཞུ་འདོད་བྱུང་། བོད་ཀྱི་རྒྱལ་ས་ལྷ་ས་ལ་རྒྱ་དམར་ལ་ཤོར་ཟིན་རྗེས། གཉའ་ཡུལ་གྱི་ལྷུན་རྩེ་རྫོང་དུ་རྒྱལ་ས་གཉིས་པ་བཟུང་སྟེ་བོད་རིགས་ཡོངས་ལ་རྒྱབ་སྐྱོར་བཀོད་གཏོང་ཇི་ལྟར་དགོས་མིན་འབྲེལ། མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་དམག་སྤྱི་རྫ་ས་ཨ་འབྲུག་མགོན་པོ་བཀྲ་ཤིས་མཆོག་གིས་ལོ་ངོ་གསུམ་ཙམ་གོང་ནས་གཞུང་འབྲེལ་དཔོན་རིགས་རྣམས་ལ་འབྲེལ་བ་དམ་ཟབ་ཐོག་གངས་ལྗོངས་རྒྱལ་བསྟན་ཆབ་སྲིད་ལ་ལྷན་ཞེན་འགྱུར་མེད་ཀྱི་ཆུ་བཞི་སྒང་དྲུག་དམག་དཔུང་འགོ་ཁྲིད། བསྟན་དགྲ་རྒྱ་དམར་འཐབ་འཛིང་ཤུགས་སྐྱེད་ཀྱིས་གཡུལ་ལས་རྣམ་པར་རྒྱལ་བ་དཔའ་མཛངས་འཇིགས་བྱེད་ཀྱི་གཟེངས་སུ་ཐོན་པ་ཅན། གཞུང་འབྲེལ་རྫ་ས་གི་གོ་གནས་ཐོག་གནས་སྤར་གནང་བའི་བཀའ་ཡིག་རིན་པོ་ཆེ་ཡོད་མུས་ཡིན་ཡང་། འགོ་འདོམས་དམག་དཔུང་ཐུན་མོང་ལ་གནང་བའི་སྦུག་དམ་བཀའ་ཡིག་རིན་པོ་ཆེར། ཆུ་བཞི་སྒང་དྲུག་དམག་དཔུང་འགོ་འདོམས་ཐུན་མོང་ལ་སྤྲོད། ཆེད་དོན། ད་ལོ་རྒྱ་བོད་ས་མཚམས་བར་ཆུ་བཞི་སྒང་དྲུག་གི་དམག་དཔུང་ཁོངས་ནས་འདི་གའི་ཕེབས་གྲུ་སྲུང་ཞབས་ཞུ་བྱ་རིགས་འགོ་དམག་རྣམས་ནས་ཕེབས་གྲུ་བདེ་ལྡན་གྱི་སྲི་ཞུ་ཟབ་འབུམ་ལེགས་གྲུབ་ཞུ་སོང་བའི་ཐོག་ཕེབས་གྲུ་འགོ་དམག་རྣམས་ཀྱང་དཀའ་ངལ་ཆེ་ཙམ་བྱུང་སོང་བས། འདི་ནས་ཤོག་དངུལ་སྲང་50000ཐམ་པ་རིན་བྲལ་སྦུག་དམ་རྒྱ་དམར་ཟུར་སེང་དོན། ཁྱེད་རང་ཚོ་འགོ་འདོམས་ཐུན་མོང་ནས་ལངས་སྲུང་ཞབས་ཞུ་འགོ་དམག་རྣམས་ལ་མི་ཉུང་ཆ་སྲིད་ཀྱི་ངོ་མ་སོ་སོའི་ ལག་ཏུ་འཕྲིན་བཅོལ་འཐུས་ཚང་བྱས་པ་བཅས་ལེགས་པོ་བཞུགས་སྒར་ནས་ས་ཕག་ཟླ་བ་2པའི་ཚེས་21བཟང་པོ་བྲིས་ཞེས་གསལ་བ་མངོན་སུམ་མིག་གིས་མཇལ་རྒྱུ་དང་རྣ་བས་ཉན་རྒྱུ་ཡོད་པ་དེ་དག་ཀྱང་ཟུབ་ཐབས་མེད་པའི་ལོ་རྒྱུས་ཀྱི་བདེན་དཔང་གྲུབ་པ་ཞིག་རེད། སྐུ་མདུན་རང་གིས་ལྗགས་རྩོམ་མཛད་པའི་རང་རྣམ་ཕྱག་དེབ་Voice for the Voiceless བོད་དང་བོད་མིའི་མགྲིན་ཚབ་དགུང་གྲངས་90ཐོག་པར་འགྲེམས་ཞུས་པ་དེའི་ནང་དུའང་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་དབུ་ཁྲིད་རྫ་ས་ཨ་འབྲུག་མགོན་པོ་བཀྲ་ཤིས་མཆོག་གི་སྐུ་པར་དང་དམག་དཔུང་ལྷན་རྒྱས་ཀྱི་སྐུ་པར། བསྟན་སྲུང་དང་བླངས་དམག་གི་བྱས་རྗེས་བསྐྱར་དུ་ཐུགས་དྲན་གསོས་ཏེ་འདེམས་བསྐོ་གནང་བར་རྒྱལ་གཅེས་དཔའ་བོ་དཔའ་མོ་ཡོངས་ཀྱི་ཚབ་ཞུས་ཏེ་སྙིང་དབུས་ནས་བཀའ་དྲིན་བླ་མེད་ཞུ་ཞུ། འདི་ལོ་མདོ་ཁམས་གཞིས་བྱེས་གཉིས་ཀྱི་ངོ་ཚབ་ཐོག་མགོན་པོ་རང་ཉིད་ཀྱི་བཀའ་དྲིན་རྗེས་དྲན་འབྲེལ་དགུང་ལོ་90འཁོར་བའི་དགའ་སྟོན་གྲ་སྒྲིག་སྔ་ནས་ཟིན་དོན་ལྟར་རིང་མིན་བརྟན་བཞུགས་སྦྱིན་འབུལ་ཞུ་རྒྱུ་ཡིན་ལ། དཔལ་ལྡན་རང་གཞུང་བཀའ་ཤག་ནས་བྱམས་བརྩེའི་ལོ་ཞིག་སྲུང་བརྩི་ཞུ་བཞིན་པར་མཉམ་ཞུགས་བྱེད་རྒྱུ་མ་ཟད། སྤྱི་སྒེར་གཉིས་ནས་རྩ་བའི་བླ་མ་བཀའ་དགོངས་གཞིར་བཟུང་སྤང་བླང་ཚུལ་བཞིན་དགོས་པའི་དྲན་སྐུལ་ཞུ་རྒྱུ་ཡིན། ཉེ་སྔོན་ཀུན་ལ་གཏམ་བཟང་ཞིག་ཞུ་འདོད་པ་ལྟར་ཆུ་བཞི་སྒང་དྲུག་དམག་ཟུར་ཀོང་ཙི་ར་བ་རྒྱ་མཚོ་དང་རྗེ་དྲུང་ཚེ་རིང་པ་སངས་བཅས་ནས་འབུམ་སྡེ་ལ་ཡོད་པའི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཁང་གསར་ལོ་མང་རིང་འཛིན་སྐྱོང་གནང་བ་བརྒྱུད་མཐར་རྒྱུ་བདག་པོ་ལག་ཏུ་རྩིས་སྤྲོད་གནང་སྟེ་ལེགས་སྐྱེས་ཆེན་པོ་ཕུལ་བར་བརྟེན། དུས་དྲན་འདི་དང་བསྟུན་ནས་ཁོང་རྣམས་ལ་བསྐྱར་དུ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཕྱི་ལོ་2024ལོ་འགོར་ས་ཡོམ་གྱི་འཇིགས་པ་བྱུང་སྟེ་བོད་སྟོད་དིང་རི་དང་བོད་སྤུན་དིང་རི་ནས་སྤུན་ཟླ་བརྒྱ་ཕྲག་གཅིག་ལྷག་གི་ཚེ་སྲོག་དོན་མེད་རྐྱེན་ལམ་དུ་ཤོར་བ་དང་། ཉེ་ལམ་ཆུ་མོ་ལྟུང་ཆེན་དུ་རི་ཉིལ་ཏེ་བོད་མི་བཅུ་གྲངས་ཤིག་ཚེ་སྲོག་ཤོར་བ། བོད་ནང་དུས་འགྱུར་སྐབས་དང་ཆུ་བཞི་སྒང་དྲུག་གི་ཚོགས་པ་ལ་དཀའ་ངལ་ཆེས་ཆེ་བའི་སྐབས་སུ་གདོང་ལ་ཐོན་མཁན་བསྟན་སྲུང་དང་བླངས་དམག་གི་དམག་ཟུར་ཀོང་པོ་དྲི་མེད་གཏིང་ཁ་ཐུབ་བསྟན་དར་རྒྱས་མཆོག་སྐུ་ཚེ་མ་ཟིན་པའི་ཡིད་སྐྱོ་བའི་གནས་ཚུལ་བྱུང་བ་བཅས་ལ་གདུང་སེམས་མཉམ་སྐྱེད་ཞུ་རྒྱུ། མཐའ་དོན་རང་ཅག་བོད་འབངས་ཡོངས་ཀྱི་སྐྱབས་མགོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་བོད་རང་དབང་རང་བཙན་སྐལ་བཟང་མངོན་དུ་གྱུར་ཏེ་གཞིས་བྱེས་མཉམ་འཛོམས་ཀྱི་ཉི་མ་མྱུར་དུ་འཆར་བའི་སྨོན་འདུན་དང་བཅས་མདོ་ཁམས་ཆུ་བཞི་སྒང་དྲུག་དབུས་སྤྱི་ཁྱབ་རྒྱུན་ལས་ཁང་ནས་2022ཕྱི་ཟླ་6པའི་ཚེས་16ཉིན། དེ་རྗེས་ལ། ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་མཆོག་ནས་གཏམ་བཤད་གནང་རྒྱུ། Next, we will have our regional ཆུ་བཞི་སྒང་དྲུག president address the gathering. Thank you. ཐོག་མ་དེ་ལ་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། དེ་རིང་འདིར་ཕེབས་པའི་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་བཙུགས་ཏེ་དེ་རིང་མི་ལོ་ཧྲིལ་པོ་67འཁོར་བའི་དུས་ཚིགས་ཁྱད་པར་ཅན་གྱི་ཉིན་མོ་འདི་མཛད་སྒོ་འདི་ནང་ལ་ཕེབས་མཁན་སྐུ་མགྲོན་གཙོ་བོ་རང་བཙན་འཐབ་རྩོད་པ་དང་རྩོམ་པ་པོ་མཁས་དབང་འཇམ་དབྱངས་ནོར་བུ་མཆོག་དེ་ནང་བཞིན་གྱི་ཆོས་ཚོགས་དང་དགོན་པ་ཁག་ནས་ཕེབས་མཁན་དགེ་འདུན་རྣམ་པ། དེ་ནང་བཞིན་གྱི་TAFM བོད་རིགས་སྤྱི་མཐུན་ཚོགས་པའི་སྐུ་ཚབ། དེ་ནང་བཞིན་གྱི་བོད་ཀྱི་གཞོན་ནུ་ལྷན་ཚོགས་སྐུ་ཚབ། དེ་ནང་བཞིན་གྱི་སློབ་ཕྲུག་ཚོགས་པའི་སྐུ་ཚབ། དེ་ནང་བཞིན་གྱི་ལུང་ཚན་ཁག་གི་སྐུ་ཚབ་བཅས། ཨ་ནི་དེ་ནང་བཞིན་གྱི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་ཟུར་པ་རྣམ་པ་དང་། ཨ་ནི་མི་མང་ཚང་མ་ལ་ང་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚབ་ཞུ་བྱས་ཚང་མ་ཡོངས་ལ་འཚམས་འདྲི་ཞུ་ཆོག་པ་ཆབས་ཅིག་བྱས། ཨ་ནི་དེ་རིང་འདི་ཚང་མས་མཁྱེན་གསལ་རེད། ད་ལོ་67གྱི་མཛད་སྒོ་ཅིག་སྲུང་བརྩི་ཞིག་གནང་བསྡད་ཀྱི་ཡོད་རེད། ད་སྤྱིར་བཏང་ཚང་མ་གིས་མཁྱེན་གསལ་རེད། ད་ཨ་འབྲུག་མགོན་པོ་བཀྲ་ཤིས་མཆོག་གིས་དབུ་ཁྲིད་བྱས་ཏེ་ཚོགས་པ་དེ་འགོ་འཛུགས་གནང་བྱས། ད་སོ་སོའི་གི་སྲོག་དང་སོ་སོའི་གི་ནང་མི་དེ་ཚོ་ཚང་མ་བློས་བཏང་བྱས། སོ་སོའི་རྒྱལ་རབས་དང་སོ་སོའི་གི་མི་རིགས་ཀྱི་ཆེད་དུ་འཐབ་རྩོད་བྱས་དང་བྱེད་བཞིན་པ་རེད་བ། དེ་འདྲའི་ཚོགས་པ་དེ་ད་ལྟའི་ཆ་ལ་ཡིན་པ་ཡིན་ན། ད་ང་རང་འདྲ་བོ་ཅིག་དབུ་བརྙེས་པའི་མཛད་སྒོ་དེ་གསུང་འདི་གནང་ཡ་ད་དེ་ལ་མི་ནི་སོ་ཊ་ལ་གོ་སྐབས་རག་པ་དེ་ལ། ད་ང་འདི་ནང་བཞིན་གྱི་ང་གིས་ད་འགོ་ཁྲིད་པའི་ད་ལོ་གཉིས་རིང་ལ་འགོ་ཁྲིད་ཡ་ག་ཅིག་གོ་སྐབས་རག་པ་དེ་ལ་ང་རང་ཐོག་ནས་མི་འདྲ་དཔེ་མི་སྲིད་ཀྱི་དགོངས་དག་དཔེ་མི་སྲིད་ཀྱི་ག་ཟེར་དགོས་རེད། ཚོར་བདེ་ཆེན་པོ་རེད་བསམ་གྱི་ཡོད། ད་སྤྱིར་བཏང་ད་ཚང་མས་མཁྱེན་གསལ་རེད་བ། ད་ང་འདྲ་བོ་ཅིག་ཡིན་པ་ཡིན་ན་ཚོགས་པ་ཁག་ལ་ལས་ཀ་མང་པོ་བྱས་མྱོང་། དེ་ཡིན་པ་ཡིན་ན་ང་འདི་འདྲ་བཤད་ལ་ཞེ་དྲག་ཞེ་དྲག་དམིགས་བསལ་དགའ་བོ་མེད། ཡིན་པ་ཡིན་ན་ད་ཚོགས་པའི་འགན་ཅིག་འཁྱེར་ཚར་བའི་ཤུལ་ནས་ནི་ཡང་བཤད་དགོས་ཡ་ཅིག་ལས་འགན་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་དེ་ཡིན་ཙང་ད་གལ་སྲིད་ནོར་འཁྲུལ་འདྲ་བོ་ཅིག་ཤོར་བ་ཡིན་ན་དགོངས་འགལ་མེད་པ་བྱས་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་གཙོ་བོ་འདྲ་བོ་ཅིག་ང་འདྲ་བོ་ཅིག་ཡིན་པ་ཡིན་ན་ད་ང་ཚོ་ཨ་འབྲུག་མགོན་པོ་བཀྲ་ཤིས་མཆོག་གི་ད་བཀའ་སློབ་འདྲ་བོ་ན་མི་འདུག་ད་དེ་ཁ་སོ་ལམ་སྟོན་ཟེར་ན་མི་འདུག་ང་རང་ཚོའི་གི་ད་དགྲ་དེ་སུ་ཡིན་པ་དེ་གཙོ་བོ་དེ་མཁྱེན་དགོས་རེད་ལབ་ཡ་ཅིག་ཡོད་རེད་པ། ད་དེ་དགྲ་དེ་ཕ་རྒྱ་ནག་གཞུང་རེད། རྒྱ་ཕར་ཁ་གཏད་བྱས་ནས་ང་ཚོས་ཀྱི་དམག་རྒྱག་དགོས་ཀྱི་ཡོད་རེད་ལབ་གསུང་གི་ཡོད་རེད། ད་ད་ལྟའི་ཆ་ལ་ད་ང་རང་ཚོ་ཞི་བའི་ལམ་དེ་འབད་རྩོལ་བྱེད་དུས་ག་ལ་ཨ་ནི་ང་རང་འདྲ་བོ་ཅིག་ཡིན་པ་ཡིན་ནའི་ད་ག་རང་ལག་ལེན་བསྟར་ཡ་ག་ཅིག་འབད་རྩོལ་བྱེད་ཀྱི་ཡོད། ཡིན་ན་ཡང་ད་དེང་སང་ཚང་མ་གིས་མཁྱེན་གསལ་རེད། སྤྱི་ཚོགས་ནང་ལ་ད་རྙོག་དྲ་ཡོད་རྒྱུ་རེད། ད་ཚང་མས་ཀྱིས་མཁྱེན་གསལ་རེད་འགྲོ་བ། ད་ཆོལ་ཁ་གཅིག་འགྲོ་དང་གཅིག་ཁ་ལ་ཁོ་རེ་རིགས་ཡར་འཐེན་འགྲོ་ཡ་འགྲོ་དེ་འདྲའི་འགྲོ་བྱེད་ཀྱི་ཡོད་རེད། དེ་ཡིན་པས་ན་ང་རང་འདྲ་བོ་ཅིག་ཡིན་པས་ན་གང་ཐུབ་ཐུབ་ཅིག་རྡོག་རྩ་གཅིག་སྒྲིལ་ལ་ད་མཉམ་ཞུགས་གནང་ཡ་ཐབས་ཤེས་འདྲ་བོ་བཏང་གི་ཡོད། ཨ་ནི་ད་ངས་ང་རང་ཚོ་སྐབས་དེ་བ་ཅིག་ཡིན་པ་ཡིན་ནའི་གང་ཐུབ་ཐུབ་ཅིག་ད་ཚོགས་པ་ཁག་ཚང་མ་མཉམ་རུབ་བྱས་བྱས་ཨ་ནི་ལས་འགུལ་སྤེལ་ཡ་ག་ཅིག་འབད་བརྩོན་བྱས། འདི་ནང་བཞིན་གྱི་མི་མང་འདི་ཚོ་ལ་གཙོ་བོ་འདི་ད་མི་མང་འདི་ཚོ་ལ་ད་ང་རང་ཚོ་རྡོག་རྩ་གཅིག་སྒྲིལ་གྱི་རྣམ་པ་སྟོན་ཡ་ག་ཅིག་འབད་བརྩོན་ཤུགས་ཆེན་པོ་འདྲ་བོ་ཅིག་བྱེད་ཀྱི་ཡོད་རེད་བ། ད་འདི་ནང་ལ་ད་ང་གཅིག་པ་མེད་པ་བྱས་ང་རང་ཚོ་རྒྱུན་ལས་འདི་ཚོ་གིས་དཀའ་ལས་ཤེས་མེད་རུ་མེད་རྒྱག་ཡོད་རེད། ཨ་ནི་འདི་ཡིན་ཙང་ང་རང་ཚོ་རྒྱུན་ལས་ཚང་མ་ལ་ད་ངས་ད་འདི་འདི་གོ་སྐབས་བརྒྱུད་བྱས་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་འདི་ནང་བཞིན་གྱི་ད་ད་ལྟའི་ཆ་ལ་ད་ང་རང་ཚོ་གི་སྐབས་ལ་ད་མཛད་སྒོ་མཐའ་མ་འདྲ་བོ་ཅིག་ད་འདི་གཟའ་པ་སངས་ལ་ད་ང་རང་ཚོའི་མི་ནི་སོ་ཊ་འདྲ་བོ་ཅིག་ཡིན་པ་ཡིན་ན་ན་ནིང་ལོ་ལ་ཀེན་སར་ན་ནས་གྲོངས་མཁན་དེ་མང་པོ་འདྲ་བོ་ཅིག་བྱུང་མྱོང་། ཨ་ནི་ང་རང་ཚོ་ད་ལྟ་ཚོགས་པ་ཚང་མ་མཉམ་རུབ་བྱས་བྱས་ཨ་ནི་ང་རང་ཚོ་གི་ཨེམ་ཆི་ཌོག་ཊར་ཚེ་དབང་ལགས་དང་ཨ་ནི་ཨེམ་ཆི་ཌོག་ཊར་འཇམ་གླིང་ལགས་ཡིན་ཟེར་ཕལ་ཆེར་དགོངས་འགལ་མེད་པ་བྱས། བདེ་ཆེན་འཇམ་གླིང་ལགས། ཨོ། དགོངས་འགལ་མེད་པ་བྱས། ཨ་ནི་ཁོ་རང་ཚོ་གཉིས་གདན་འདྲེན་ཞུས་བྱས་ནི་ང་རང་ཚོ་ད་ཀེན་སར་གྱི་སྒང་ལ་གོ་རྟོགས་སྤེལ་ཡ་ག་ཅིག་ལས་འགུལ་འདྲ་བོ་ཅིག་མཐའ་མ་འདྲ་བོ་ཅིག་འདི་འདྲའི་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན། ཨ་ནི་ཚང་མ་ཡིས་མཁྱེན་གསལ་རེད། ད་ཀེན་སར་ཟེར་ན་ན་ཚ་ད་ག་བ་ག་མེད་པ་བྱས་ལྕགས་སྲིན་པོ་རེ་ཞིག་འདུག་བ། ནང་མི་ཚང་མ་དཀའ་ལས་ཡོད་ཀྱི་ཡོད་ཙང་། ཨ་ནི་ད་འདི་ནང་ལ་ད་early detection ད་དབྱིན་སྐད་ལ་ཞུས་པ་ཡིན་ན་རེད་བ་ཡ། early detection སྒང་ལ་སྐད་ཆ་འདྲ་བོ་ཅིག་སླེབས་ཀྱི་ཡོད་རེད། ཨ་ནི་དེ་གང་ཐུབ་ཐུབ་བྱས་ད་མི་མང་ཚོ་ང་ཚོ་དེ་གཟའ་པ་སངས་ལ་བྱེད་ཀྱི་ཡོད། ཨ་ནི་གང་མང་མང་ཚོ་ཕེབས་རོགས་གནང་ཟེར་ནས་འབོད་སྐུལ་ཞུ་བ་ཡིན། ཨ་ནི་མཐའ་མ་དེ་ལ་ད་ང་རང་ཚོའི་གི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་པ་ད་ར་ཏག་ཏག་ཡོད་ཀྱི་གཙོ་བོ་རྒྱུ་མཚན་འདྲ་བོ་ཅིག་ང་རང་ཚོ་ཚོགས་མི་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་རེད་བ། ཨ་ནི་ཚོགས་མི་མང་པོ་ཞིག་གིས་ད་ད་ལྟའི་བར་དུ་ད་ང་རང་ཚོ་ཚོགས་པ་ལ་རྒྱབ་སྐྱོར་ཧ་ལས་པ་ཡག་པོ་གནང་སོང་། ད་ང་རང་ཚོ་མཛད་སྒོར་ག་བ་ཡིན་ནའི་མདོ་ཁམས་ཆུ་བཞི་སྒང་དྲུག་ལ་ད་གཞས་སྣ་འཁྲབ་སྟོན་ཅིག་གནང་རོགས་བྱེད་ན་ཟེར་ནས་འབོད་སྐུལ་སླེབས་འདུག་ག་ལ། དང་པོ་ང་རང་ཚོ་གི་ཚོགས་མི་ལ་རང་ཡར་འབོད་སྐུལ་ཞུ་དགོས་ཡ་འདྲ་བོ་ཅིག་གནས་སྟངས་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་བ། ཨ་ནི་དེའི་ནང་བཞིན་གྱི་ད་ང་རང་ཚོ་རྒྱུན་ལས་དེ་ཚོ་གི་དཀའ་ལས་རྒྱག་བྱས་འཛིན་གྲྭ་འདྲ་བོ་དང་དེ་འདྲའི་ཚོགས་འདུ་སྐབས་ལ་ཡིན་པ་ཡིན་ནའི། ང་རང་ཚོའི་གི་ད་ཚོགས་མི་དེ་ཚོ་གི་རྒྱབ་སྐྱོར་བྱེད། སོ་སོ་ཕྲུ་གུ་འདྲ་བོ་དང་སོ་སོ་གི་ད་བཟའ་ཟླ་འདྲ་བོ་ཡིན་ན་རེད། ཚང་མ་སླེབས་བྱས་ཞབས་བྲོ་རྒྱག་རོགས་བྱེད་ཡ་འདྲ་བོ་དང་། འདི་ད་དཀའ་ལས་མང་ཤོས་དེ་ཚོགས་མི་གི་འདྲ་བོ་ཅིག་རྒྱག་བསྡད་ཀྱི་འདུག་ཨ་ནི་དེ་ཡིན་ཙང་ཚོགས་མི་ཚང་མ་ལ་ད་འདི་གོ་སྐབས་བརྒྱུད་བྱས་ད་དེ་རིང་ཉི་མ་ངའི་གི་ཅིག་ཉི་མ་མཐའ་མ་འདྲ་བོ་ཅིག་ཆགས། འགན་ལེན་མཁན་མཐའ་མ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་ཙང་ནི་ཚང་མ་ལ་ཐུགས་རྗེ་གནང་དང་བཀའ་དྲིན་ཆེ་ཞེས་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ལ་ད་རང་རང་རེད། ཐུགས་རྗེ་གནང་། ཨ་ནི་མཐའ་མ་དེ་ལ་ད་ག་རང་རེད་རོ། ད་དེ་དུས་ཚོད་མང་པོ་མ་བཀག་པའི་ཐོག་ནས་ཨ་ནི་ཚང་མ་དེ་ལ་ད་དེ་དབུ་བརྙེས་པའི་མཛད་སྒོ་དེ་ལ་ད་ང་རང་ཚོ་གི་རྒྱུན་ལས་ཁོང་ཚོ་གི་ཞབས་བྲོ་དང་དེ་ནང་བཞིན་གྱི་མཐའ་མ་དེ་ལ་fashion show འདྲ་བོ་ཅིག་གྲ་སྒྲིག་འདྲ་བོ་ཅིག་གནང་བཞག་ཡོད། ཨ་ནི་ཚང་མ་ལ་ཐུགས་ལྷོད་པོ་གནང་རོགས་གནང་ཟེར་ནས་ཞུ་གི་ཡིན། ཨ་ནི་མཐའ་མ་ད་ཚོད་དེ་ལ་ད་ངའི་སྐབས་ལ་ལོ་གཉིས་ཀྱི་ནང་ལ་ད་དཀའ་ལས་རྒྱག་རྒྱུ་ཅིག་ཡོད་རེད་བ། གཙོ་བོ་དེ་ངེད་ཀྱིས་བྱེད་ཡོང་བཞག་རྒྱུ་ཡིན་ནའི་ག་རེ་དགོས་ཀྱི་མེད། དེ་ད་ང་རང་ཚོ་རྒྱུན་ལས་ཀྱི་ཚང་མས་ཀྱི་ཧྲུལ་པོ་བྱས་དཀའ་ལས་རྒྱག་བཞག་རྒྱུ་འདྲ་བོ་ཅིག་ནང་ནས་རེད་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ད་དེ་རང་ནང་ནས་ང་ཚོ་གིས་བྱོན་བཞག་རྒྱུ་ཟེར་ན་ད་ང་རང་ཚོ་རྒྱུན་ལས་དེ་ཚོ་གིས་དཀའ་ལས་རྒྱག་བཞག་རྒྱུ་ཡིན་བསམ་ནས་ཞུ་ཡ་ཡིན། གལ་སྲིད་ད་འདི་ནང་ལ་ད་རེ་རེ་གཉིས་རེ་འདྲ་བོ་ཅིག་ད་སེམས་པ་མ་སྐྱིད་པ་འདྲ་བོ་ཅིག་གི་གནས་སྟངས་འདྲ་བོ་ཅིག་བྱུང་ཡོད་རེད། ད་འདི་ང་ཚོགས་གཙོ་ཡིན་པའི་ཁུལ་ནས་ནི་དེ་རིང་དེ་སྡིངས་ཆ་གདོང་ལ་ང་རང་གིས་འགན་ལེན་བྱས་ནི་དགོངས་སེལ་མེད་པ་ཞུ་ཟེར་ནས་ནི་ཞུ་ཡ་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་གནང་དང་བཀའ་དྲིན་ཆེ་ཞུ་ཆོག། དེ་རྗེས་ལ་ང་ཚོ་དེ་རིང་མི་ནི་སོ་ཊ་མདོ་ཁམས་ཆུ་བཞི་སྒང་དྲུག་གི་དབུ་བརྙེས་པའི་མཛད་སྒོ་སྐུ་མགྲོན་གཙོ་བོ་མཁས་དབང་འཇམ་དབྱངས་ནོར་བུ་ལགས་ནས་དེ་གཏམ་བཤད་གནང་རྒྱུ། ཨ་ནི་སྤྱིར་བཏང་མཁས་དབང་འཇམ་དབྱངས་ནོར་བུ་ལགས་ཞེས་ཞུས་པ་ཡིན་ན་ད་དེ་ངས་ངོ་སྤྲོད་ཞུ་དགོས་ཡོད་མ་རེད་ར། ད་སྤྱིར་བཏང་ས་གྲངས་རྣམ་གྲངས་འདྲ་བོ་ཆགས་བསྡད་ཡོད་ར། ཁོ་རང་ལ་མཚོན་པ་ཡིན་ན། མདོ་ཁམས་ཆུ་བཞི་སྒང་དྲུག་ལ་དམིགས་བསལ་གྱི་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་ང་རང་གིས་ཤེས་ཚོད་བྱས་པ་ཡིན་ན་རེད་ད། ཅིག་ལོ་ཆུང་ཆུང་ནས་སློབ་གྲྭ་ནས་གྲོལ་འགྲོ་བྱས། མདོ་ཁམས་ཆུ་བཞི་སྒང་དྲུག་གློ་བ་དམག་སྒར་ནང་ཞུགས་པ་དང་། ཨ་ནི་དེ་རྗེས་ལ་ཡིན་ན་ཡང་ མུ་མཐུད་ཀྱི་མདོ་ཁམས་ཆུ་བཞི་སྒང་དྲུག་གི་ལོ་རྒྱུས་རེད། མདོ་ཁམས་ཆུ་བཞི་སྒང་དྲུག་གི་དང་འབྲེལ་བའི་གི་ལས་འགུལ་རེད། དེ་གའི་ཚང་མ་ནང་ནས་ཆེ་འབྲིང་ཆུང་གསུམ་ནང་ལ་དང་འབྲེལ་བ་ཡོད་པ་དེ་ཆགས་བསྡད་ཡོད་རེད། དམིགས་བསལ་གྱི་ད་ལྟ་གི་དུས་ཚོད་ལ་མདོ་ཁམས་ཆུ་བཞི་སྒང་དྲུག་གི་ལོ་རྒྱུས་དང་འབྲེལ་བའི་གི་ཐོག་ལ་ང་ཚོས་དེབ་དེ་འདྲ་བཏོན་ཡ་དང་དེ་འདྲའི་སྐོར་ལ་དངོས་གནས་ཀྱི་རྒྱལ་སྤྱིའི་གི་ཐོག་ལ་དེ་ཚད་དང་ལྡན་པ་གི་དེ་འདྲ་བཏོན་ཐུབ་མཁན་དཔེ་ཁག་པོ་ཆགས་བསྡད་ཡོད་རེད། དམིགས་བསལ་གྱི་དབྱིན་ཇི་ནང་ལ་བཏོན་ཡ་དེ་འདྲ། ད་མདོ་ཁམས་ཆུ་བཞི་སྒང་དྲུག་གི་དེབ་ཕྲེང་ཁ་ཤས་ཤིག་ཡོད་རེད། ཨ་ནི་དེ་མིན་པའི་ང་ཚོ་རྒན་རབས་དེ་གའི་གཅིག་གཅིག་ལབ་བསྡད་ཡ་མ་གཏོགས་དངོས་གནས་སོང་ཅིག་དེང་དུས་ཀྱི་མི་ལ་ད་གཞོན་སྐྱེས་དེ་གའི་ལ་ཕར་དེབ་ཀློག་ཐུབ་ཡ་སྤྲད་ཡ་དང་དམིགས་བསལ་གྱི་ཕྱི་རྒྱལ་གྱི་མི་དེ་ཚོ་ལ་ཕར་མདོ་ཁམས་ཆུ་བཞི་སྒང་དྲུག་གི་ལོ་རྒྱུས་ག་འདྲ་ཡིན་མིན་དེ་གའི་ཚང་མ་ཕར་བྲིས་ཡ་དང་མི་ལ་ཚད་དང་ལྡན་པ་སྟོན་ཡ་གི་དེ་འདྲའི་ཅིག་གི་བྱེད་ཐུབ་མཁན་གཙོ་བོ་ཅིག་ཁོ་རང་ཆགས་བསྡད་ཡོད་རེད་བ། དམིགས་བསལ་ཁོ་རང་གི་ད་ལྟ་གི་བསླབ་དེབ་The Political Wisdom མ་རེད་དེ། Echoes from the Forgotten Mountain ལབ་ཞིག་འདུག་དེ་ལ་ནི་ཤོག་གྲངས་962ཙམ་ཡོད་རེད་བ། དེ་མཐུག་པོ་མཐུག་པོ་ཞིག་རེད། དེ་ཡོངས་སུ་རྫོགས་པ་དང་ང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་གི་སྔོན་མ་དཔའ་བོ་དང་དཔའ་མོ་དེ་ཡི་གི་བྱས་རྗེས་ག་འདྲ་ག་འདྲ་བཞག་ཡོད་མེད། འོ་དེ་འདྲ་རྐྱང་རྐྱང་འཁོད་པ་ཞིག་རེད་བ། དེ་མ་ཟད་ཁོ་རང་གི་ད་ལྟ་བསླབ་དེབ་གཞན་པ་དང་Warriors of Tibet ལབ་ཡ་དང་བོད་ཀྱི་དཔའ་བོ་ལབ་ཡ་དེ་ཡིན་ན་ཡང་ཤོག་གྲངས་152ཙམ་ཡོད་པ་བྱས། དེ་ཡང་མདོ་ཁམས་ཆུ་བཞི་སྒང་དྲུག་གི་ལོ་རྒྱུས་རྐྱང་རྐྱང་ཆགས་བསྡད་རེད་བ། འོ་དེ་ཡིན་དུས་ཙམ་པ་ཁོང་ལྟ་བུ་ཅིག་ང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་གི་ལོ་རྒྱུས་དེ་མ་འོངས་པ་ལ་ང་རང་ཚོ་གཞོན་སྐྱེས་དེ་ཚོ་ལ་དེ་སྔ་ཀློག་དུས་ཙམ་པ་ཁྲ་ལང་ལང་བཞག་ཡོད་པ་དང་ཕྱི་རྒྱལ་མི་གཅིག་གིས་དེ་སྒང་ཞིབ་འཇུག་བྱེད་སྙིང་བྲོ་ནས་ཞིབ་འཇུག་བྱེད་ས་གི་གཞི་ཡོད་པ་གི་དེ་འདྲའི་བཟོ་མཁན་གྱི་མཁས་དབང་ཅིག་ཆགས་བསྡད་རེད་བ། ད་ང་ཚོའི་དེང་སང་སྤྱི་ཚོགས་ནང་མི་ཚང་མ་ལ་མཁས་དབང་ལབ་ཡ་ཞིག་འདུག་བ། ཁོ་རང་འདྲ་བོ་ཅིག་ན་མཁས་དབང་དངོས་གནས་མཁས་དབང་དེ་ཆགས་བསྡད་རེད་ད། འོ་དེ་ཡིན་དུས་ཙམ་པ་ང་ཚོ་དེ་རིང་མདོ་ཁམས་ཆུ་བཞི་སྒང་དྲུག་གི་དབུ་བརྙེས་པའི་གི་དུས་དྲན་གལ་ཆེན་པོ་དེ་ལ་ཨ་ནི་ཁོ་རང་དེ་སྐུ་མགྲོན་ལ་གདན་འདྲེན་ཞུས་རེད་བ། ཨ་ནི་དེ་རྗེས་ལ་ཨ་ནི་སྐུ་མགྲོན་གཙོ་བོ་མཆོག་ནས་དེ་རིང་གི་བརྗོད་གཞི་ཨ་འབྲུག་ཚང་མགོན་པོ་བཀྲ་ཤིས་མཆོག་གི་ཆབ་སྲིད་རྣམ་དཔྱོད་ལབ་དེ། The Political Wisdom of ཨ་འབྲུག་མགོན་པོ་བཀྲ་ཤིས་ལབ་ཞིག་འདུག་འོ་དེའི་སྐོར་ལ་ནི་གསུང་བཤད་གནང་རོགས་བྱེད་ལབ་ཅིག་ཐུགས་རྗེ་ཆེ། དེ་རྣམ་པ་ཚོ་གང་ག་ངས་དེ་སྐུ་མགྲོན་ཕེབས་མཁན་གང་ག་དེ་ནང་ནས་ད་བླ་མ་དགེ་བཤེས་དགེ་འདུན་ཨེ་ནི་ང་ཚོ་གྲས་དེ་ཆུ་བཞི་སྒང་དྲུག་རྒྱུན་ལས་ནང་ཕྱག་ལས་གནང་མཁན་ཨེ་ནི་ང་ལ་དེ་རིང་ད་མགྲོན་ཤོག་བཏང་གནང་མཁན་ཚོགས་གཙོ་ནས་བྱས་གང་ག་ལ་ཨེ་ནི་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་གནང་ཞུ་གི་ཡིན། ད་བྱས་ན་ང་འདི་སེམས་ནང་གཅིག་ག་ཚོད་རེད། ཏོག་ཙམ་ཅིག་ཡ་མཚན་པོ་ཞུ་ཡག་འདུག་ངས་བསམ་ན་ང་སྐད་བཏང་གནང་བ་ཡིན་ན་འདི་སྔོན་ནས་སྐད་བཏང་གནང་དགོས་ཡ་ཅིག་རེད་བསམ་གི། ངས་རྒྱུ་མཚན་ཞུས་པ་ཡིན་ན་ང་ཚོའི་ཤན་ཕན་ལགས་ཀྱི་གློག་བརྙན་ཡོད་རེད་པ། གློག་བརྙན་འདི་སྔོན་དེ་ང་སྐད་བཏང་གནང་ཡོད་ན་ང་རང་ཏོག་ཙམ་སྐྱིད་པོ་རུ་བྱུང་ཡོད་པ། ཁ་སང་གློག་བརྙན་འཁྲུག་པོ་ཞེ་པོ་ཅིག་རེད་པ། ལྟད་མོ་ཆེ་ཐག་ཆོད་ཅིག་ལྟ་ཡ་ཡོད་དུས་འདིའི་རྗེས་ལ་ང་ཚོས་དེབ་སྐམ་པོ་ཅིག་སྐོར་འདི་ནས་མར་ལོ་རྒྱུས་ཞུས་ན་རྩ་བ་རང་བྲོ་བ་ཡོད་མ་རེད་པ། བྱས་ཙང་འདི་ག་ཚོད་རེད། དུས་ཚོད་ཐོག་ནས་ཏོག་ཙམ་ཅིག་འགྲིག་མེད་པས་སོ། བྱས་ནས་ང་ད་ནས་སྐུ་མགྲོན་ཆེན་སྐད་བཏང་གནང་དུས་ང་རས་གང་ཐུབ་ཐུབ་ཅིག་ང་རས་འཇོན་པ་ཅིག་ཞུ་ཡ་ཡིན་རེད་པ། དེའི་ནང་ནས་ཡང་ད་ཅིག་རྣམ་པ་ཚོས་ད་ཁ་སང་གློག་བརྙན་ལ་ད་དེ་ཤན་ཕན་ལགས་ཀྱི་གློག་བརྙན་ནང་གཟིགས་དུས་ཆུ་བཞི་སྒང་དྲུག་གི་དམག་བརྒྱབ་པ་དང་འཛིང་པ་དང་ཧ་ལས་ཡ་ཅིག་ཁོ་རང་གིས་འདིའི་ནང་བསྟན་གནང་ཡོད། བྱས་ན་ང་ཚོ་གང་ག་དགོངས་པ་ཅིག་ག་རེ་བཞེས་དགོས་རེད་ཟེར་ན། དམག་རྒྱབ་ཡ་དེ་ཨང་ཀི་གཉིས་པ་རེད། གསུམ་པ་རེད། དང་པོ་དེ་དམག་དེ་བཟོ་དགོས་རེད་པ། མི་ཚོ་རུབ་དགོས་རེད། གོ་ལག་ཚོ་གང་ག་ཅིག་རུབ་རུབ་བྱེད་དགོས་རེད། ད་འདི་བྱེད་ཡ་དེ་འདི་དུས་ཚོད་ལ་ཨ་འབྲུག་སྦྱིན་བདག་གི་དེ་ཡ་ད་དེ་དང་པོ་ཆུ་བཞི་སྒང་དྲུག་བཙུགས་གནང་དུས་དཀའ་ལས་ཁག་པོ་ག་ཚད་ཡོད་པ་དེ་ཧང་སང་ཡ་རེད། ཁམས་ནང་ལ་ལི་ཐང་དམག་དེ་བྱུང་ཚར་བའི་རྗེས་ལ་རེད་པ། གཡུ་རུ་དཔོན་ཞིག་དང་ཤར་ལི་ཐང་དགོན་པ་དང་མེ་སྒྱོགས་བརྒྱབ་གང་ག་ཚར་ཚར་དུས་བོམ་བརྒྱབ་བྱེད་དུས་56ནས་ཅན་ཁམས་ནས་ག་ས་ག་ལ་རྒྱ་མི་ལ་ཁ་གཏད་བྱེད་དུས་རེ་ཕིའུ་ཇི་སྐྱབས་བཅོལ་བ་རེད་པ། ལུང་པ་གང་ཅི་ད་འགྲོ་ས་ཡོད་མ་རེད་པ། ལྷ་ས་ལ་ཡོང་དགོས་རེད། ལྷ་ས་ལ་སླེབས། སྐུ་མདུན་རང་མཛད་རྣམ་ནང་ལ་ཁྲི་གཅིག་གསུང་གི། ཁམས་པའི་རེ་ཕིའུ་ཇི། ངས་བསམ་ན་15000ནས་2000ཙམ་ཞིག་རེ་ཕིའུ་ཇི་ཁང་ཡོད་ལྷ་ས། བྱས་ནས་རྙོག་དྲ་ཅིག་ག་རེ་ཡོད་ཟེར་ན་འདིའི་ནང་ལྷ་སའི་ནང་ལ་རྒྱ་མི་སླེབས་ཚར་ཡོད་རེད། རྒྱ་མིའི་དམག་མི་སྐོར་ཁྲི་གསུམ་བཞི་ལྷག་སླེབས་ཚར་ཡོད་ལྷ་སའི་ནང་། མེ་སྒྱོགས་ཡོད་རེད། གོ་ལག་ཡོད། ཁོང་ཚོ་ཨ་ནི་ཁོང་ཚོའི་གསང་བའི་པུ་ལིས་ཡོད་རེད། གོང་ཨན་ཆུ། ག་ས་ག་ལ་སོ་པ་ཡོད་རེད། རྒྱ་མིའི་སོ་པ་ཁེངས་བསྡད་ཡོད་རེད། ཇ་འཐུང་ས་དེ་ཚོ་ནང་ལ་ཆང་ཁང་ནང་རེད། ཟ་ཁང་ག་པ་ག་པ་ཡིན་ནའི་རྒྱ་མིའི་སོ་པ་ཁེངས་བསྡད་ཡོད་རེད། ད་གནས་སྟངས་འདི་འདྲས་ཅིག་ཆགས་བསྡད་ཡོད་རེད། ད་འདི་འདྲས་ཅིག་གི་དཀྱིལ་ལ་ཨ་འབྲུག་སྦྱིན་བདག་ད་ང་ཚོ་དམག་རྒྱབ་དགོས་རེད་ཀི་ཧི་ཧི་ལབ་ཡིན་ན་ཕན་ཐོགས་ཡོད་མ་རེད་པ། བྱས་ཙང་ག་འདྲས་བཙུགས་གནང་བ་རེད་དམག་དེ་རེད་པ། བྱས་ཙང་ངས་ད་ནས་ཨ་འབྲུག་སྦྱིན་བདག་རང་གི་ཆབ་སྲིད་ཐོག་ལ་ཁོ་རང་གི་སྐུ་ཡོན་འབྱོར་བ། འདི་ངས་ཧ་ལས་པ་མཐོང་གི་ཡོད་རེད། ཞེ་པོ་ཅིག་སྤྱང་པོ་མཐོང་གི་ཡོད་རེད། དམག་རྒྱབ་ཡ་ཐོག་ཏན་ཏན་ཞུ་གོ་སྦྱིན་བདག་དམག་སྐྱོན་པའི་ལོ་རྒྱུས་དེ་ཚོ་ངས་ཞུ་ཐུབ་ཡ་མི་འདུག་དུས་ཚོད་མི་འདུག་རེད་པ། བྱས་ན་དམག་གི་སྔོན་ལ་ཁོ་རང་གི་བསམ་བློ་བཏང་སྟངས་དང་ཕྱག་ལས་གནང་སྟངས་ཧ་ལས་པ། གལ་ཆེ་ཤོས་དེ་རྒྱ་མི་ལྷ་ས་ལ་མ་སླེབས་གོང་ནས་ཨ་འབྲུག་སྦྱིན་བདག་ལ་ཁོ་རང་ལ་བོད་པའི་སྐུ་དྲག་ནང་ལ་རེད། བཀའ་ཤག་ནང་ལ་རེད། དཔོན་ཁག་དེ་ཚོ་གང་གའི་ནང་ལ་ཞེ་དྲག་གྲོགས་པོ་མང་པོ་ཡོད་མཁན་ཅིག་རེད། འདི་ངས་ད་ག་ཞུས་པ་ཞིག་མིན་ད། དཔེ་བཞག་ན་ཀླུ་ཁང་ང་ཚོའི་སྲིད་ཚབ་ཀླུ་ཁང་ང་ཟེར་སྐད་གྲགས་ཆེན་པོ་ཅིག་ཡོད་རེད་པ། ཁོ་རང་རང་གི་སྲས་ཀྱི་ལྕམ་མནའ་མ་ཅིག་ཡོད་རེད་པ། ཁོ་རང་ཚོ་མི་ཚང་མནའ་མ་དེ་ཨིན་ཊར་བིའུ་རིང་པོ་ཞེ་པོ་ཞིག་འདུག་དེ་འདུག་ཨ་མི་རི་ཀའི་དེ་ག་ས་Library of Congress ནང་། འདི་ནང་ཁོ་རང་གསལ་པོ་གསུངས་ཤག་བཙུགས་ཨ་འབྲུག་སྦྱིན་བདག་ཕེབས་ཕེབས་པ་རེད། ཁོང་ཚོའི་ནང་ལ་བཀའ་མོལ་གནང་ག་གསང་བའི་ཐོག་ནས། འདི་ནས་རྣམ་སྲས་གླིང་འདི་ཡང་རྩེ་དཔོན་རེད། བོད་པའི་ཆབ་སྲིད་ནང་གནད་འགག་ཆེ་ཤོས་རེད། འདི་དེ་ལྷ་ས་ཁོ་རང་གི་ནང་ལ་ཕེབས་ཀྱི་ཡོད་པ་འདི་རྣམ་སྲས་གླིང་གི་ལྕམ་རང་གི་ཁོ་རང་གི་ལོ་རྒྱུས་དེབ་ཞིག་བཏོན་ཤག་འདིའི་ནང་ལ་གསལ་པོ་འདུག་བྱས་ཙང་ཁོ་རང་མི་གང་ག་ལ་ཅིག་ག་སོ་རེད། ཨ་འབྲུག་སྦྱིན་བདག་གི་མཐུན་ལམ་བྱེད་ཡག་ཐབས་ཤེས་དེ་ཞེ་པོ་ཞིག་གནང་གི་ཡོད་རེད། དེའི་ནང་ནས་ཨ་འབྲུག་སྦྱིན་བདག་གི་ལོ་རྒྱུས་འདི་ཚོ་མང་པོ་ཅིག་ཡང་མ་CIA ལ་སྤྲད་པ་ཅིག་ཡོད། དེའི་ནང་ལྟ་དུས་བོད་གཞུང་ལ་སྐྱོན་བརྗོད་བཙུགས་པ་ཅིག་ང་ཏོག་ཙམ་ཅིག་མི་འདུག་ཤེས་པ་དང་ང་ཚོ་ཁམས་པའི་ནང་དེའི་སྐབས་དེ་འདི་ཞེ་དྲག་ཡོད་རེད་པ། ང་ཚོས་བོད་གཞུང་གིས་ང་ཚོར་གོ་ལག་སྤྲད་མ་སོང་། རོགས་པ་བྱས་མ་སོང་ཟེར་ཡ་ཞིག་ཡོད་རེད་པ། ཨ་འབྲུག་སྦྱིན་བདག་ཉི་མ་གཅིག་ཞལ་ནས་འདི་འདྲ་ཐོན་ཡོད་མ་རེད། གང་ཡིན་ཟེར་ན་ཁོ་རང་ཚོའི་བསམ་བློའི་ནང་བོད་གཞུང་འདི་བེད་སྤྱོད་བཏང་དགོས་བསམ་གྱི་ཡོད་རེད་པ། ཁོ་རང་གིས་མཁྱེན་གྱི་ཡོད་རེད། བོད་གཞུང་གིས་ད་དེ་དུས་བྱེད་ཐུབ་ཡ་གང་ཡང་ཡོད་མ་རེད། རྒྱ་མི་སླེབས་ཚར་ཡོད་རེད། བཀའ་ཤག་ནང་ལ་ཡིན་ནའི་ག་ཚོད་རེད། སྲིད་བློན་ང་ཕོད་སོགས་དེ་ཚོ་གྲས་ཀྱི་རྒྱ་མིའི་སོ་པ་རང་རེད། ཞེ་དྲག་གནང་ཐུབ་ཀྱི་མ་རེད། བྱས་ཙང་ཨ་འབྲུག་སྦྱིན་བདག་གིས་དཔེ་མ་སྲིད་པའི་མཁས་པོ་བྱས། ཨ་ནི་ཁོ་རང་གིས་དབྱིན་ཇིའི་སྐད་ཆ་མ་ཟེར་ནས་low profile། ལྷ་སའི་ནང་ལ་ཁམས་ནས་ཚོང་པ་མང་པོ་རེད། ལི་ཐང་ནས་ཚོང་པ་མང་པོ་ཡོད་རེད། བྱ་མ་ཚང་རེད། སྡེ་བ་ཚང་ཟེར་མཁན་དེ་ཚོ་དང་། ད་འདི་ནས་ཡང་ད་དཀར་མཛེས་ད་དོ་བ་ནས་ག་ས་ག་ནས་འདི་ནང་ནས་ས་འདུ་ཚང་ཟེར་མཁན་སྐད་གྲགས་ཆེན་པོ། ས་འདུ་ཚང་བློ་སྙན་གྲགས་ཟེར་མཁན་ད་ས་འདུ་ཚང་བློ་དགེ་འདུན་ཟེར་མཁན་དེ་ཚོ་དུག་ལོག་ད་རྫིག་པོ་ཞེ་པོ་འདྲ་གོ་ཁམས་པའི་ལྷ་སའི་ནང་སི་ཊའིལ་ཞེ་དྲག་ཡོད་མཁན་ཞིག་ཨ་འབྲུག་སྦྱིན་བདག་གཅིག་པོ། དུག་ལོག་ཀྲོག་ཀྲོག་མེད་པ་བྱས། མི་ཚོའི་དོ་སྣང་མ་སླེབས་ཡ་སོ་ལོ་ཀི། འདི་ནང་ནས་རྒྱ་མི་སླེབས་ཚར་བའི་རྗེས་ཀྱི་གསལ་བསྒྲགས་ག་རེ་གནང་ཡོད་ཟེར་ན། ཨ་འབྲུག་ཚང་གི་མི་ཚང་གི་ཚོང་ལྟེ་བ་དེ་བོ་སི་དེ་སུ་རེད་ཟེར་ན། ཨ་འབྲུག་ཚང་གི་སྦྱིན་བདག་ཁོ་རང་མེད། ད་ཁོ་རང་རྒན་གོག་བྱས་ཁོ་རང་ཆོས་བྱེད་ཀྱི་ཡོད། འགན་ཆ་ཚང་དེ་ཁོ་རང་གི་སྤུན་ཀྱག་ཅིག་ཡོད་རེད། ཀ་ཟིན་བློ་གྲོས་ཕུན་ཚོགས་ཟེར་མཁན་འདི་ལ་སྤྲད་ཡོད། བྱས་ཙང་སུ་གང་གི་དོགས་པ་ཟ་མཁན་ཡོད་མ་རེད། དེའི་ནང་ནས་ཁོ་རང་གིས་ད་དགོན་པ་ཁག་དང་སེ་འབྲས་ཁག་ལ་འབྲེལ་བ་ཞེ་པོ་ཅིག་ཡོད་མཁན་ཅིག་རེད། ད་གནས་སྟངས་འདི་འདྲ་ཆགས་དུས་ལྷ་སའི་ནང་ད་བོད་པའི་རེ་ཕུ་ཇི་སྟབས་ལུང་པ་གང་ཅིག་སླེབས་ཅིག་བྱེད་དུས། ཁོ་རང་གིས་ད་རྣམ་སྲས་གླིང་རེད། ད་དེ་སྐུ་ངོ་ཕ་ལྷ་ཁོང་ཚོ་དང་མང་པོ་ཞིག་མཉམ་པོ་འབྲེལ་བ་བྱས་ནས་ད་ཅིག་བྱེད་དགོས་འདུག་ཟེར་ནས། ད་ག་འདྲས་གནང་དགོས་རེད་པ། རྒྱ་མིས་ཧ་གོ་ན། ཧ་གོ་ཡག་གི་བའི་ཅན་སི་ཆེན་པོ་རེད། ཅེས་དང་པོ་དེ་ཁོ་ཚོས་ག་རེ་གནང་ཡོད་རེད་ཟེར་ན། དེ་ངས་ལོ་རྒྱུས་རིང་པོ་ཞིག་ད་མ་ཞུ། ཨ་འབྲུག་སྦྱིན་བདག་གིས་རྒྱལ་བ་རིན་པོ་ཆེ་ལ་ཆོས་ཞུ་ཡག་གི། བཀའ་ཆོས་ཞུ་ཡག་གི་ཨ་པིལ་དེ་འདྲ་ཁ་ཤས་ཅིག་ཁོ་རང་བརྒྱུད་ནས་མ་རེད། ད་ཁོ་རང་གི་རོགས་མི་བཏང་། སེ་ར་གི་ཕ་ར་མཁན་པོ་ཟེར་མཁན་ད་དེ་ཚོའི་གྲས་མང་པོ་ཞིག་བཏང་རྗེས་ཨ་ནི་ཁོ་ཚོས་སྐུ་མདུན་ལ་ཡར་ཞུས། འདི་ཅིག་ཨ་འབྲུག་སྦྱིན་བདག་རང་བཟོ་ལྟ་བཟོས་ཡོད་རེད་ད། ཨ་ནི་ཁོ་ཚོས་བཀའ་ཆོས་འདི་གཅིག་གཉིས་ཞུས། མཐའ་མ་དེ་བཀའ་ཆོས་འདི་དུས་འཁོར་ཞུས་རེད། དུས་འཁོར་དབང་དང་པོ་ཅིག་ཕལ་ཆེར་དང་པོ་ཡིན་ན་གཉིས་པ་ཡིན་ན་ཞིག་སྐུ་མདུན་རང་གནང་ཡ་དེ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་བརྩིས་ཡོད་རེད། འདིའི་ནང་ནས་བོད་པ་ཚོ་མང་པོ་འདིའི་སྐབས་དེ། ད་དུས་ཚོད་འཚུབ་པོ་ཞེ་པོ་ཅིག་རེད་པ། བྱས་ཙང་ཨ་འབྲུག་སྦྱིན་བདག་ཁོང་ཚོ་དེ་ཐབས་ཤེས་བྱས་བྱས་ད་དུས་འཁོར་དབང་ཆེན་གནང་གི་བོད་པ་མང་པོ་ཞེ་པོ་ཅིག་རུབ་པ་རེད་ལྷ་ས་ལ། དེ་འདྲའི་ཅིག་ཆེན་པོ་ཅིག་བྱེད་དུས་ མི་གང་ག་ཨེ་ནི་ཨ་འབྲུག་སྦྱིན་བདག་གིས་ཁོ་རང་དམིགས་བསལ་ཅིག་ག་རེ་ལབ་རེད་ཟེར་ན། འདིའི་བཀའ་ཆོས་འདི་ཡོད་རེད་པ། སྐུ་མདུན་གང་ལྟར་འདི་དུས་འཁོར་དབང་ཆེན་གནང་དབང་གནང་ཡག་འདི་ང་རང་ཚོ་ཆོལ་ཁ་གསུམ་གྱི་མི་མང་ཐོག་ནས་ཞུས་ཡོད། འདི་ངས་ཆོལ་ཁ་གསུམ་སྐད་ཆ་ཡོད་མ་རེད། ཆོལ་ཁ་གསུམ་འདི་བར་དུ་དེ་ཁོ་བརླག་ཚར། ཁམས་ཁམས་རེད། ཨ་མདོ་ཨ་མདོ་ཆགས་ཡོད་རེད། དམག་ཤོར་ཚར་ཡོད་རེད། ལྷ་སའི་ནང་ལ་ཨ་མདོ་ཅིག་ག་སོ་རེད་ད། བསམ་བློ་དེ་ག་ཁྱབ་ཆེན་པོ་ཡོད་མ་རེད། ཨ་འབྲུག་སྦྱིན་བདག་གིས་གཞི་ནས་ཆོལ་ཁ་གསུམ་ཟེར་སྐད་ཆ་བསླངས་གནང་བ་རེད། ཁོའི་དེ་ག་སོ་རེད། ཆབ་སྲིད་སྐད་ཆ་ཤུགས་ཆེན་པོ་གང་མེད་པ་བྱས། ད་ད་ག་སྐུ་མདུན་ལ་ད་ང་རང་ཚོས་འདི་ག་སོ་རེད། དུས་འཁོར་དབང་ཆེན་ཞུ་ཡ་རེད། སྐུ་མདུན་དུས་འཁོར་དབང་ཆེན་འདི་གནང་དུས་ལྷ་ས་ལ་དཔེ་མ་སྲིད་འཆམ་པོ་ཆགས་དུས། སྦྱིན་བདག་རང་གིས་ཡང་ཕར་ཚུར་མིའི་མདུན་ནས་འཛུལ་གནང་བྱས། ཁོ་རང་གིས་བཀའ་མོལ་ཅིག་ག་རེ་གནང་ཡོད་ཟེར་ན། ད་སྐུ་མདུན་གྱིས་ད་ག་ཅིག་ང་ཚོ་ལ་ག་སོ་རེད། ཡག་པོ་ད་ག་ཅིག་གནང་དུས་ང་ཚོས་ཕར་ཅིག་ལེགས་འབུལ་ཡག་པོ་ཞིག་ཕུལ་དགོས་འདུག་ཅིག་བྱེད་དུས། ཁོ་ཚོ་གང་གས་སྐད་ཆ་བཤད་དུས་ག་རེ་ཕུལ་དགོས་འདུག་ཟེར་ན། གསེར་ཁྲི་ཅིག་ཕུལ་གྱི་ཡིན། གསེར་གྱི་ཁྲི། ཨིན་ཇི་ནང་ཐི་རོན་ཟེར་གྱི་རེད་པ། དེ་འདྲས་ཅིག་ཕུལ་དགོས་འདུག་དེ་ད་ལྟ་བར་དུ་བོད་པའི་ལོ་རྒྱུས་ནང་མེད་པའི་ཁྲི་ཅིག་ཕུལ་གྱི་ཡིན། ཁྲི་འདི་བཟོ་ཡག་དོན་དག་ལ་ཨ་འབྲུག་སྦྱིན་བདག་གིས་ཕར་ཚུར་ཐབས་ཤེས་བྱས་བྱས། ཨེ་ནི་ཞལ་འདེབས་བསྡུས། བོད་མི་མང་གང་ག་ནས་བསྡུས། ཁམས་ཨ་མདོ་སྐུ་དྲག་ནང་ལ་ཡིན་ནའི་གང་གས་སྤྲང་པོ་མན་ཆད་ནས་སྤྲད་ཡོད་ས། གསེར་ཀི་ལོ་59སྐད་ཆ་བཤད་ཀྱི། གཞུང་ཐོག་ནས་ཧ་ད་བཟོ་པ་ཡོད་རེད་པ། གསེར་ད་བཟོ་མཁན་མི་60ཡིན་ན་ཞིག་ཕ་གི་ནང་གླས་གནང་ཤག་འདི་མཉམ་དུ་མང་པོ་འདུག་མཐའ་མ་དེ་ཞེ་པོ་ཅིག་རྫིག་པོ་ཞིག་བཟོས་ཡོད་རེད། ད་ཡོད་རེད། ད་རྣམ་པ་ཚོ་ནོར་བུ་གླིང་ག་དོ་བ་ལ་ཕེབས་ཡིན་ན་དེ་འདི་སྐད་གྲགས་འདུག་ད་འདི་བཟོས་ཚར་དུས་གསེར་འདི་བཟོ་ཡག་ལ་ཨོར་ག་ནའི་ཟེ་ཤན་ཅིག་དགོས་ཀྱི་རེད་པ། གསེར་ཁྲི་བཟོ་གནང་ཡག་ཅིག་ཚོགས་པ་རུ་བཙུགས་དགོས་རེད་པ། ད་འདི་བཙུགས་གནང་དུས་ཁོ་རང་གི་ག་སོ་རེད། ཆུ་བཞི་སྒང་དྲུག་རང་དམག་གི་འདི་ཡོད་རེད་པ། ཨེ་ཌི་མི་ནི་སི་ཊེ་ཤན་སྒྲིག་འཛུགས་འདི་འདི་མཉམ་དུ་བཙུགས་གནང་ཡོད་རེད། མི་ལས་ཀ་བྱེད་མཁན་དེ་ཚོ་གང་ག་གཞུག་གུ་ཆུ་བཞི་སྒང་དྲུག་འདི་བཙུགས་ཡ་འདི་བྱས། བྱས་ཙང་གསེར་ཁྲི་གི་འདིའི་རྗེས་དེ་ཨེ་ནི་ག་ལེ་ག་ལེ་ཕ་གི་ནང་ནས་མི་འདི་ཚོ་གང་ག་བདམས། ཁམས་པའི་ནང་ལ་ཅིག་ཡོད་རེད་པ། ག་ས་ག་ནས་མི་འདི་ཚོ་བདམས་བྱས། ཨེ་ནི་ཁོ་ཚོས་ཨ་འབྲུག་སྦྱིན་བདག་འདི་ཕྱག་ལས་རེ་ཅིག་གནང་ཐུབ་རེད། འགོ་བཙུགས་ཡ་དེ་ཨེ་ནི་ལྷ་སའི་ནང་ལ་ཁོ་ཚོ་བཙུགས་གནང་བ་རེད། གསང་བའི་ཐོག་ནས་ཨེ་ནི་མི་འདི་ཚོ་ཡོང་བྱས། ད་མི་ཐུག་ཡ་ད་ཕར་ཚུར་ཐོག་ནས་འདི་འདྲ་འདུག་གནང་བ་རེད། བྱས་ནས་རྙོག་དྲ་ཡོད་རེད། རྙོག་དྲ་ཡོད་ཡོད་པ་རེད། བོད་གཞུང་དང་གི་རོགས་པ་ཞེ་དྲག་མ་གནང་བ་འདི་གཅིག་པོ་མ་རེད། ཁམས་པ་ནང་ཁུལ་རྙོག་དྲ་ཡོད་རེད། དཔེ་བཞག་ན་ལི་ཐང་དང་འདི་བར་གཅིག་ཆ་འབའ་ནས་ཡིན་ན། ང་ཚོའི་ཕ་གི་རྒྱ་མི་དམག་རྒྱབ་དུས་ཁྱེད་རང་ཚོ་ལྟད་མོ་བལྟས་བསྡད་སོང་ཟེར་འདི་བཤད་བསྡད་ཡོད་རེད། ཚོགས་འདུ་ནང་ལ། ད་དེ་ཚོ་གྲས་མང་པོ་ཅིག་ཨ་འབྲུག་སྦྱིན་བདག་རང་གི་མཁས་པོ་ཐོག་ནས་མི་ཚོར་སྐད་ཆ་བཤད་འདུག་བྱས་བྱས་བསྡུ་རུབ་གནང་ཐུབ། བྱས་ཙང་འདིའི་སྐོར་ངས་ཞེ་དྲག་ད་ཞུ་གི་མེད། རེད་པ། བྱས་ཙང་མཐའ་མ་དེ་གྲི་གུ་ཐང་ལ་ཁོ་ཚོས་དམག་མི་1500ཙམ་ད་མི་གས་རུབ་ཐུབ། རྒྱ་མིས་ཧ་གོ་ཡོད་མ་རེད་ད། རྒྱུན་རང་ཧ་གོ་ཡོད་མ་རེད། འདི་ངས་ཅི་ད་ག་རང་ངས་ཨ་མེ་ཟིང་མཐོང་གི་རེད་པ། དེ་ཚོ་ལས་ཀ་ཅིག་བྱས་པ་ཡིན་ན་མཁས་པོ་ཅིག་ཐོག་ནས་བསམ་བློ་བཏང་བྱས་གནང་ཐུབ་ངེས་ཅིག་རེད་མ་གཏོགས་ལམ་སང་ཀི་ཧི་ཧི་ཟེར་ནས་ཡོད་མ་རེད། དེ་འདི་ང་རང་ཚོས་དགོངས་པ་ཅིག་བཞེས་དགོས་པ་ཅིག་རེད་བསམ་གི། དེའི་ནང་ནས་གཞུག་གུ་ཨ་ད་དམག་རྒྱབ་དེ་ཚོ་ངས་ལོ་རྒྱུས་ཞུ་དགོས་ཡ་ཡོད་མ་རེད། བྱས་ན་ངས་དེའི་ནང་ནས་ང་རས་དེ་ཚོ་མང་པོ་ཅིག་ངས་དེབ་གཅིག་འདིའི་ནང་ནས་ཉེ་ཆར་དེ་འདིའི་ནང་ནས་བཏོན་ཡོད། ད་འདི་ལ་བོད་པའི་ང་རང་ཆུ་བཞི་སྒང་དྲུག་དང་དམག་གཅིག་པོ་མ་རེད། ཁམས་ལ་ཆུ་བཞི་སྒང་དྲུག་སྔོན་ལ་དམག་བྱུང་བ་དེ་ཚོ་གང་ག་ཡོད་རེད། འདི་ནས་ཨ་མདོ་ནང་ལ་དམག་ཞེ་པོ་ཅིག་འཛིང་ཡོད་རེད། འདིའི་ལོ་རྒྱུས་གང་ག་ཡོད་རེད། སྔན་མ་རྒྱ་མིས་དང་པོ་རྒྱ་ཆབ་མདོ་བརྒྱུད་ནས་ཡོང་དུས་བོད་གཞུང་གི་དམག་དང་ཁམས་པའི་ཡུལ་དམག་ཚོ་ག་ཚོད་འཛིང་ཡོད། གང་ཟེར་དྲན་གནང་དགོས་རེད། བོད་གཞུང་བར་ལ་སྔན་མ་ང་རྒྱ་མི་ལ་འཛིང་དུས་ཡོད་པ། བོད་པའི་དམག་གཅིག་པོ་མ་རེད་ད། ཡུལ་དམག་ཟེར་ཡ་ཅིག་ཡོད་རེད། ཁམས་ཀྱི། ཤོ་སྟོད་ལུང་གསུམ་གྱི་ཡུལ་དམག་ཡོད་རེད། རྨ་བྲག་དགོན་གསུམ་གྱི་ཡུལ་དམག་ཡོད་རེད། རེད་པ། སྤོ་བོ་གི་ཡུལ་དམག་ཡོད་རེད། ཆབ་མདོ་གི་ཡུལ་དམག་ཡོད་རེད། འདི་ཚོ་གང་ག་ཁམས་པ་རེད་པ། ཁོ་ཚོའི་གྲས་ཀྱིས་བོད་གཞུང་གི་དམག་མི་མཉམ་དུ་རྒྱ་མི་ལ་ཁ་གཏད་བཅག་ཡོད་རེད། འདི་ཚོའི་གྲས་འདི་ཚོའི་གྲས་ནང་དགོས། གཞུག་གུ་འདིའི་ནང་ལ་གཞན་དག་ལོ་རྒྱུས་མང་པོ་ཡོད། 59འི་ལོ་རྒྱུས་འདི་ཚོ་ཆ་ཚང་བྱས། སྐུ་མདུན་ཕེབས་ཡ་གཅིག་པོ་མ་རེད། ཕ་གིར་འཛིང་པ་འདི་ཚོ་བྱས། འདིའི་གཞུག་གུ་རིག་གནས་གསར་བརྗེ་དང་སྐབས་འདྲ་ཞེ་དྲག་འཛིང་ཡོད་རེད། དེ་ཚོའི་གྲས་དེ་རྣམ་པ་ཚོ་མང་པོ་ཅིག་འདི་གཅིག་ཅན་མཁྱེན་གྱི་མེད་འགྲོ། གསན་ཡོད་པའི་ཡོད་ཀྱི་མ་རེད། བྱས་ན་འདི་དེབ་འདི་ང་ལོ་15་འགོར་སོང་དེ་བྲིས་ཡ་རེད་བ། ཉམས་ཞིབ་བྱས་ཅིག་མང་པོ་གནས་ཚུལ་མང་པོ་བྱེད་དུས། ད་འདི་ཏོག་ཙམ་ཀློག་ཁག་རེད། འདི་འདྲ་མཐུག་པོ་འདི་འདྲ། ང་ཚོ་བོད་པར་དེབ་ཀློག་ཟེར་ཁག་པོ་རེད་བ། བྱས་ནས་རྗེས་མ་ཁྱེད་རང་ཚོ་དགུང་ལོ་ཆུང་བ་དེ་ཚོ་མང་པོ་ཅིག་འདི་འདྲའི་དོ་སྣང་ཡོད་གནང་གི་ཡིན་ན་འདི་གཟིགས་ན་ཡག་པོ་མེད་འགྲོ་བསམ་གི། ངས་ཀོ་པི་ཁ་ཤས་ཤིག་འཁྱེར་ཡོད། བྱས་ནས་སུཊ་ཀེས་ནང་ལ་འདི་འདྲའི་ཀོ་པི་བཞི་ལྔ་ཞིག་བླུགས་དུས་ད་ག་རང་གི་ཁེངས་བསྡད་གི། བྱས་ཙང་བྱུང་མ་སོང་། ཁྱེད་རང་ད་ཨེ་མ་ཛོན་ལ་རག་གི་རེད་པ། དེ་གཟིགས་རོགས་གནང་། ང་རའི་ད་མི་ཚེ་ནང་ལ་འདི་བྲིས་ཚར་བའི་རྗེས་ལ་ང་རང་ཏོག་ཙམ་ལྷོད་ཤིག་ཆགས་སོང་། འདིའི་སྔོན་ལ་ངས་ད་ཅི་བཀའ་གནང་སོང་། ངས་ཆུ་བཞི་སྒང་དྲུག་སྐོར་གཅིག་པོ་གཅིག་མ་རེད། ངས་ཨ་འབྲུག་ཁ་སང་ལི་ཐང་གཡུ་རུ་དཔོན་སྐོར་ངས་གཏམ་བརྗོད་ཅིག་བྲིས་ཡོད་རེད། པི་ལེ་ཅིག་ཟློས་གར་འཁྲབ་འདི་ཡག་པོ་ཞེ་དྲག་བྱུང་ཡོད་རེད། ཨ་ནི་ཉག་རོང་གི་སྐོར་ཉག་རོང་ལ་ཞེ་པོ་འཛིང་ཡོད་རེད། བྱས་ཙང་ངས་དེབ་འདིའི་ནང་ལ་གཅིག་དེ། འདིའི་ནང་བུད་མེད་ཡོད་མཁན་ཚོ་ཡང་ལེ་ཌི་ཚོ་གང་གས་དགོངས་པ་བཞེས་རོགས་གནང་། བོད་པའི་ནང་ཁྱོ་ག་གཅིག་པོ་མ་རེད་ད། ཁམས་ལ་ལི་ཐང་ལ་འཛིང་པའི་སྐབས་དེ་ཁམས་མོ་གཉིས་རྒྱ་མི་མཉམ་དུ་འཛིང་ཡོད་རེད། གཅིག་དེ་རྒྱ་རི་ཚང་རྡོ་རྗེ་གཡུ་སྒྲོན་ཟེར་མཁན་ཅིག་ཡོད་རེད། ལོ་18་རེད། ཁོ་རང་ཁྱོ་ག་དེ་ཚོ་གང་ག་རྒྱ་མིས་མི་ངན་ད་ལྟ་དུ་བཙོན་ཁང་བཞག་དུས་ཁོ་རང་རང་འགན་འཁྱེར། ཁྱོ་གའི་ཆོབ་ཆེན་ཞིག་གོན། ལན་གྲུ་ཅིག་བཏགས། ཁོ་རང་ཚོ་མི་དེ་ཚོ་ཁྲིད་བྱས་རྒྱ་མི་དམག་སྒར་ལ་ཁོ་ཚོ་དམག་བརྒྱབ། དེ་ནས་རྣམ་པ་ཚོ་གཅིག་བྱས་དྷ་རམ་ས་ལ་ཕེབས་མཁན་ཚོ་མཁྱེན་གྱི་རེད། ཨ་ནི་དཔའ་ཆེན་ཟེར་མཁན་ཅིག་ཡོད་རེད། གོ་འཇོ་དཔོན་གྱི་བུ་མོ་ཅིག་རེད། ཞེ་པོ་འཛིང་ཡོད་རེད། མཐའ་མ་དེ་རྡ་རམ་ས་ལ་ལ་ཕ་གིའི་རྒན་གསོ་ཁང་དུ་བསྡད་ཡོད་པ། འདི་ནས་གཞུག་གུ་ད་སྙེ་མོ་ཟེར་མཁན་ད་ལྟ་བོད་དབུས་ལ་སྙེ་མོ་ཨ་ནི་ཟེར་མཁན་འདི་ད་རྒྱ་མི་བསད་པ་ལ་ད་ཁྱོན་ཧོན་འཐོར་ཡག་འདི་འདྲ་རེད། རྒྱ་མི་ཁོ་ཚོ་ཉི་མ་གཅིག་ལ་ཊྲག་500་ནང་དམག་མི་བླུགས་བཏང་ནས་ཁོ་ཚོ་དམག་བརྒྱབ་འདུག་ག་ཕར་ཚུར་རྒྱག་རེས་བཏང་ཤག་བྱས་ཙང་འདི་འདྲའི་ལོ་རྒྱུས་བོད་པའི་ནང་ལ་ད་ཁྱོ་ག་གཅིག་པོ་མ་རེད། དཔོན་གཅིག་པོ་མ་རེད། སྐུ་དྲག་གཅིག་པོ་མ་རེད། ང་རང་ཚོ་བུད་མེད་ནང་ནས་རེད། མི་དཀྱུས་མའི་ནང་ནས་མང་པོ་ཅིག་གིས་ག་སོ་རེད། ང་ཚོ་རང་བཙན་དོན་དག་རེད། ང་རང་ཚོ་མི་རིགས་རེད། ང་རང་ཚོ་མི་མང་དོན་དག་དཀའ་ལས་འདི་ག་ཞིག་བརྒྱབ་ཡོད་རེད་བ། བྱས་འདི་ཚོའི་ལོ་རྒྱུས་དེ་ཚོ་ང་ཚོས་རྩ་བ་རང་ནས་བརྗེད་གནང་རྒྱུ་ཡོད་མ་རེད་བསམ་གི། གལ་ཆེ་ཤོས་དེ། ངས་དང་པོ་ང་ཚོ་རྒྱལ་ཁབ་ཅིག་ང་རང་ཚོ་ཡང་བསྐྱར་སླར་གསོ་བྱེད་དགོས་ཡོད་ན། རང་བཙན་ཐོག་འཐབ་རྩོད་བྱེད་དགོས་ཡོད་ན། གལ་ཆེ་ཤོས་དེ་དྲན་པ་རེད། དྲན་པ། རེད་པ། ང་ཚོའི་སྔས་མའི་མི་གི་དཀའ་ལས་བརྒྱབ་པ་དེ་དྲན་དགོས་རེད་པ། འདི་མ་དྲན་ན་ཨེ་ནི་ཡོད་མ་རེད། ང་རང་ཚོ་སྤྱི་ཚོགས་ཡོད་མ་རེད། ག་གེ་ཡོད་མ་རེད། བྱས་ཙང་ང་རང་ཚོའི་ཨ་འབྲུག་སྦྱིན་བདག་ཁོང་ཚོས་སྐུ་ལས་བསྐྱོན་པའི་ནང་ནས་ངས་བསམ་གལ་ཆེ་ཤོས་གཅིག་ག་རེ་དགོངས་པ་བཞེས་དགོས་རེད་ཟེར་ན་རེད་པ། ང་རང་རྣམ་པ་ཚོ་གང་ག་འདིའི་ཐོག་ལ་ཞིག་ཞུ། ཆུ་བཞི་སྒང་དྲུག་ཟེར་མཁན་བཙུགས་ཡག་དེ། ད་ག་སེ་ཅིག་ག་སོ་རེད། སྤྱི་ཚོགས་ནང་ཚོགས་པ་རུ་ད་ག་ཅིག་བཙུགས་གནང་ཡོད་མ་རེད་ད། རྒན་གསོ་ཁང་སོགས་འདི་བཙུགས་ཡག་ད་ཅིག་ཡོད་རེད་པ། ལྟད་མོ་འཁྲབ་ཡག་ཚོགས་པ་དེ་འདྲས་མ་རེད། ག་སོ་རེད། སློབ་གྲྭ་བཏང་ཡག་ད་དེ་འདྲས་མི་ཚོ་ལ་རོགས་པ་བྱེད་ཡག་ཅིག་གོ་ཚོགས་པ་མ་རེད་ད། དམག་རྒྱབ་ཡག་ཚོགས་པ་རེད། བྱས་ངས་ད་ལམ་སང་ཁྱེད་རང་ཚོ་མེ་མདའ་ཁྱེར་དམག་རྒྱབ་ཟེར་གི་མེད་ད། བྱས་ན་དང་པོ་ཆུ་བཞི་སྒང་དྲུག་རང་གི་དམིགས་ཡུལ་དེ་ང་ཚོ་དྲན་གནང་དགོས་རེད་ད། རྒྱལ་ཁབ་དོན་དག་ལ་ད་ཅིག་སྐད་འབོད་རྒྱག་ཡག་མ་རེད་ད། དམག་རང་རྒྱབ་ཡག་མེ་མདའ་ཁྱེར་ནས་རྒྱ་ལ་ཁ་གཏད་བཅག་ཡག་སོ་སོ་སོའི་སྲོག་བློས་བཏང་ཡག་ཅིག་གི་ལས་ཀ་ཅིག་འདི་རེད། ཆུ་བཞི་སྒང་དྲུག་དེ། བྱས་འདི་ང་ཚོས་ལམ་སང་གནང་མ་ཐུབ་ནས་ང་ཚོའི་སེམས་ནང་བཙུགས་ཏེ་བཞག་པར་དྲན་པ་དེ་རེད་པ། བྱས་ཙང་ད་ཡིན་ནའི་ཆུ་བཞི་སྒང་དྲུག་ཚོས་ཕྱག་ལས་ག་རེ་གནང་དགོས་རེད་ཟེར་ན། བོད་རང་བཙན་དོན་དག་ལ་ང་ཚོས་ཤུགས་སྐྱོན་ཡག་དེ་ལྟེ་བ་དེ་རེད། ཁང་པ་རྒྱབ་ཡག་རེད་པ། ཅིག་ལས་ཀ་ཆང་གི་ཆིང་གི་མང་པོ་ཅིག་སྤྱི་ཚོགས་ནང་དེང་སང་བྱེད་དགོས་ཡག་ཅིག་རེད་པ། དེ་ཚོའི་གྲས་གནང་དགོས་རེད། བྱས་ན་དེ་ཚོ་གཉིས་པ་རེད་ད། གལ་ཆེ་ཤོས་དེ་བོད་རང་བཙན་ཐོག་ང་ཚོས་འཐབ་རྩོད་དེ་ཡང་བསྐྱར་ག་འདྲ་བསླངས་གནང་གི། དེའི་ཐོག་ང་ཚོ་ག་རེ་བྱེད་ཐུབ་ཀྱི་རེད། འདི་ནམ་བར་ཝན་རེད། རེད་པ། ངས་ཡང་རྣམ་པ་ཚོར་འདི་ཞུ་གི་ཡོད། འདི་བྱེད་ཡག་དོན་དག་ལ་ང་རང་ཚོ་ཞེ་པོ་ཅིག་ཤུགས་ཆེན་པོ་ཐོག་ནས་ང་ཚོ་རྡོག་རྩ་གཅིག་སྒྲིལ་དགོས་ཀྱི་ཡོད་རེད། ཁམས་པ་ནང་ཁུལ་གཅིག་པོ་མ་རེད་ད། རེད་པ། དབུས་གཙང་དང་ཨ་མདོ་དང་གང་ག་མཉམ་དུ། བྱས་ཙང་མི་ཕར་ཕྱོགས་ནས་བརྙས་ཡག་རུ་ག་ཚད་བཀོག་པ་ཡིན་ན་ཡར་རྒྱུག་ཡ་ཡོད་མ་རེད། སོ་སོའི་དམིགས་ཡུལ་ཡོད་རེད། སོ་སོ་རྒྱུག་དགོས་རེད། ཕི་ནས་ཅིག་སྐད་རྒྱབ་ཡིན་ནའི་གོ་གི་མི་འདུག་ཟེར་རྒྱུ་རེད། རེད་པ། ང་རང་ཚོ་ག་ཡིན་ན་དམིགས་ཡུལ་དེ་དངོས་གནས་དེ་ཨ་འབྲུག་སྦྱིན་བདག་རང་གིས་བཙུགས་གནང་པ་དེ་ང་རང་ཚོ་སེམས་ནང་སྤོབས་པའི་ངང་ནས་འཁྱེར་བྱས་རེད་པ། བྱས་ཙང་ངས་ཧ་ད་དེ་དེབ་དེའི་མིང་དེ་ག་རེ་རེད་ཟེར་ན། ཨིན་ཇི་ནང་ལ་Echoes from Forgotten Mountains ཟེར་གྱི་ཡོད། ད་བསྒྱུར་བ་ཡིན་ན་གངས་རི་ཡོད་རེད་པ། རི་མཐོ་པོ་དེ་ཚོ་ནས་བྲག་ཆ་དེ་ཟམ་ན་སྐད་རྒྱབ་དུས་བྲག་ཆ་ཡོང་ང་། བྱས་ན་ང་ཚོས་ཚན་བྲག་ཆ་བརྗེད། གངས་རི་ང་ཚོས་བརྗེད་ཚར་བའི་གངས་རི་དེ་ཚོ་ནས་བྲག་ཆ་རེད་ཟེར་གྱི་རེད། ང་ཚོས་ག་རེ་བརྗེད་ཚར་ཡོད་ཟེར་ན། ཨ་འབྲུག་སྦྱིན་བདག་ང་ཚོ་བོད་པའི་ནང་ལ་དངོས་གནས་ཧི་རོ་མང་པོ་ཡོད་པ་དེ་ཚོ་གངས་རི་ནང་བཞིན་རེད་པ། དེ་ཚོ་we have forgotten བརྗེད་ཡོད་རེད་པ། ད་བྱས་ནས་ཁོང་ཚོའི་ཧ་ད་གསུང་སྐད་ཀྱི་བྲག་ཆ་འདི་ཡང་ད་གཞི་ནས་ངའི་དེབ་འདི་ནས་རྣམ་པ་ཚོ་ལ་ཕུལ་ཡ་ཡིན་རེད་པ། བྱས་ཙང་འདི་ཡང་གང་གས་སེམས་པ་བཞག་རོགས་གནང་། ཨེ་ནི་ང་རང་ཚོ་དཀའ་ལས་རྒྱབ་མཁན་དེ་ཚོ་གང་གས་ད་ལྟ་བར་དུ་དངོས་གནས་བློས་བཏང་བ་དང་ཅིག་ག་སོ་རེད། ཁོང་ཚོས་བོད་རྒྱལ་ཁབ་དོན་དག་ལ་ག་སོ་རེད་སྐུ་ལས་བསྐྱོན་པ་དེ་ཚོ་ང་ཚོ་རྩ་བ་རང་ནས་བརྗེད་གནང་ཡ་ཡོད་མ་རེད། རྣམ་པ་ཚོ་གང་ག་འདི་འདུག་སེ་འཛོམས་འཛོམས་གནང་བ་དེ་དཔེ་མ་སྲིད་དགའ་པོ་བྱུང་། ཨེ་ང་ལ་དེ་ཅིག་སྐད་བཤད་གོ་སྐབས་རེ་ཞིག་གནང་བ་དེ་ཐུགས་རྗེ་གནང་ཞུ་གི་ཡིན། སྐུ་མགྲོན་ཨ་ནི་དེ་མེད་པའི་ང་ཚོ་སྲིད་ཟུར་བློ་བཟང་སེང་གེ་ལགས་བྱས། དེ་ནས་ང་ཚོ་ག་རེ་ཟེར་དེ། ད་ལྟ་དེ་ཆུ་བཞི་སྒང་དྲུག་གློག་བརྙན་བཟོ་མཁན་བྱས། ཨ་ནི་འོ་དེ་འདྲ་མང་པོ་ཞིག་ཐུག་ར། ད་ལྟ་གཙོ་བོ་དེ་ནང་ལ་ང་ཚོ་དེ་སྲིད་ཟུར་བློ་བཟང་སེང་གེ་རྩ་ལ་ང་ཚོ་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་རྒྱུན་ལས་དེ་ཚོ་ཕར་མགྲོན་ཁང་ནང་ཕར་ཐུག་ག་ཕེབས། ཨ་ནི་ང་ཚོའི་གི་རྒྱུན་ལས་ཀྱི་ངོས་ནས་ཨ་ནི་སྲིད་ཟུར་ལ་ཨ་ནི་གཟེངས་བསྟོད་ཀྱི་བྱ་དགའ་ཅིག་ཕུལ་ཡོད་རེད། ཨ་ནི་དེ་མ་ཟད་ང་ཚོ་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་ཨ་ནི་ད་ལྟ་ཚོགས་མི་གི་མིང་ནང་ལོགས་ལ་ཨ་ནི་དེ་སྲིད་ཟུར་བློ་བཟང་སེང་གེ་མཆོག་ཚེ་གང་པོ་ཨ་ནི་ཚོགས་མི་ཡིན་ལབ་ཅིག་དེ་འདྲ་ཅིག་དེབ་ཅིག་དེ་ཅིག་ཕུལ་ཡོད་རེད་ཞུ་ཡ་ཡིན། དེ་ནས་ད་གཞུང་དང་གཞུང་འབྲེལ་མེད་པའི་ཚོགས་པ་ད་ང་ཚོའི་སྤྱིར་བཏང་སྐབས་བཞི་པའི་གི་རྒྱུན་ལས་སྐབས་སུ། གལ་སྲིད་ང་རང་ཚོ་རྒྱུན་ལས་དེ་གི་མ་ཁོངས་ན་རེད་མ་གཏོགས་གཞན་དག་གཞུང་འབྲེལ་མེད་པའི་ཚོགས་པ་སུ་གིས་སྐད་བཏང་བས་ན་ང་ཚོ་གང་ཐུབ་ཐུབ་ཅིག་ཚང་མ་ལ་ཅིག་འཆམ་མཐུན་དང་ཨ་ནི་འཆམ་མཐུན་མཉམ་གནས་དེ་གལ་ཆེན་པོ་ཡིན་ཙང་ང་ཚོའི་ཕྱོགས་ནས་ཚོགས་པ་སུ་འདྲ་ཅིག་སྐད་བཏང་བས་ན་ང་ཚོ་གང་ཐུབ་ཐུབ་ཅིག་འགྲོ་ཐུབ་ཡག་གི་ཐབས་ཤེས་བྱས་ཡོད་རེད་ཞུ་ཡ་ཡིན། གལ་སྲིད་ང་ཚོ་རྒྱུན་ལས་ཅི་ཡང་མ་ཁོམ་པ་ཡིན་ན་དེ་ནས་ཐབས་ཤེས་མེད་རེད་མ་གཏོགས་གཞན་པ་ང་ཚོས་ཅིག་ཚོགས་པ་སུ་འདྲ་ཞིག་ན་ཚང་མ་ལ་ཅིག་འགྲོ་ཡ་ཐབས་ཤེས་དང་ཨ་ནི་ཅིག་ཚོགས་པ་ཁག་ཚང་མ་ལ་ཅིག་མཉམ་དུ་ལས་ཀ་བྱེད་ཡ་གི་ང་ཚོ་གི་ཕྱོགས་ནས་ཕར་རྒྱབ་སྐྱོར་གང་ཐུབ་ཐུབ་རེ་ཞུས་ཡོད་རེད་ཞུ་ཡ་ཡིན། དེ་ནས་གཞན་པ་གཅིག་དང་ང་ཚོ་ད་སྒྲིག་གཞི་བསྐྱར་བཅོས་ཤིག་བྱས་ཡོད་རེད། ཨ་ནི་སྒྲིག་གཞི་བསྐྱར་བཅོས་དེ་ང་ཚོ་ད་ལྟ་ལོ་ཚད་ལོ་གསུམ་ནས་གཉིས་བཟོ་ཡ་རེད། ཨ་ནི་དེ་མེད་པའི་གི་ད་ང་ཚོ་དེ་ལ་ས་གནས་གི་ད་མདོ་ཁམས་ཆུ་བཞི་སྒང་དྲུག་གི་ལས་ཀ་བྱེད་ཕྱོགས་རེད། ད་དཔེར་ན་རྒྱབ་གཉེར་ཕུལ་ཡ་ལ་སོགས་པའི་གི་འོ་དེ་གི་ཚང་མ་ལ་སྔོན་ལ་ང་རང་ཚོ་རྒྱུན་ལས་དེ་གི་ཐེངས་མ་གཉིས་གསུམ་ཅིག་འཛོམས། ཨ་ནི་སྒྲིག་གཞི་བསྐྱར་བཅོས་ཅིག་བྱས། ཨ་ནི་བསྐྱར་བཅོས་བྱས་ཟིན་པའི་ཟིན་བྲིས་དེ་ནི་ང་ཚོ་འགན་འཛིན་ལྷན་ཚོགས་སྐོང་བྱས་ནས་དེའི་སྐབས་སུ་ཐག་གཅོད་བྱས་རྗེས་ཨ་ནི་ད་ལྟ་གི་སྒྲིག་གཞི་དེ་ཨ་ནི་དེ་སྔོན་ལ་སྐབས་དང་པོ་གཉིས་པ་ནང་ཡོད་པ་ཐོག་ལ་ཨ་ནི་ང་ཚོ་གི་བསྐྱར་བཅོས་ཟིན་པ་ཞིག་ཆགས་བསྡད་རེད་ཞུ་ཡ་ཡིན། དེ་ནས་ང་ཚོ་རིག་གཞུང་དང་འབྲེལ་བའི་གི་ཐོག་ལ་ད་དམངས་གཙོ་དུས་ཆེན་སྐབས་སུ་གཞས་འཁྲབ་ཡ་རེད། གོང་ས་མཆོག་གི་འཁྲུངས་སྐར་སྐབས་སུ་གཞས་འཁྲབ་ཡ་རེད། ནོ་བེལ་ཞི་བདེའི་གཟེངས་རྟགས་སྐབས་སུ་གཞས་འཁྲབ་ཡ་རེད། རྒྱལ་བའི་སྐུ་ཡི་གོ་སྟོན་སྐབས་སུ་གཞས་འཁྲབ་ཡ་རེད། ས་སྐྱ་གོང་མ་རིན་པོ་ཆེ་གི་འཁྲུངས་སྐར་སྐབས་སུ་གཞས་འཁྲབ་ཡ་ལ་སོགས་པའི་ག་ནི་དུས་སྟོན་གལ་ཆེ་བ་དེ་ཚོ་ལ་ཡང་ང་ཚོ་གཞས་འཁྲབ་ཡོད་རེད་ཞེས། ཨ་ནི་དེ་མིན་པའི་གཞན་པ་ང་ཚོ་ད་ལྟ་དེ་ཨེ་ཤེ་ཡ་རིག་གཞུང་དུས་སྟོན་དེ་སྐབས་ལ་ནི་ང་ཚོ་ད་ལྟ་དེ་མདོ་ཁམས་ཆུ་བཞི་སྒང་དྲུག་ཕ་གི་ལ་འཛུལ་ཞུགས་བྱས། ཨ་ནི་སྐབས་དེ་དུས་ཙམ་པ་ལ་ད་ང་ཚོ་གི་ཆུ་བཞི་སྒང་དྲུག་ངོ་སྤྲོད་བྱས་ཡ་རེད། ཨ་ནི་དེ་མ་ཟད་གི་ད་ད་ལྟའི་གི་ཆབ་སྲིད་ཀྱི་གནས་སྟངས་དེ་གི་ཚང་མ་ལ་ནི་ང་ཚོ་བོད་པ་གཅིག་པོ་མེད་པ་གི་ནི་མི་རིགས་གཞན་པ་དེ་གི་ལ་འགྲེལ་བཤད་རྒྱག་ཡ་གི་དེ་འདྲ་གོ་སྐབས་བྱུང་ཡོད་ལ། ཨ་ནི་ང་ཚོ་བོད་ཀྱི་རིག་གཞུང་དེ་གི་སྟོན་ཡ་གི་གོ་སྐབས་ཅིག་ཐེངས་མ་གཉིས་བྱུང་ཡོད་རེད་ཞུ་ཡ་ཡིན། དེ་ནས་ཆུ་བཞི་སྒང་དྲུག་ལོ་གསར་སྐབས་སུ་གཞས་འཁྲབ་ཡ་དང་དེ་ནས་དབུ་བརྙེས་པའི་དུས་ཆེན་གཞས་འཁྲབ་ཡ་ལ་སོགས་པ་མང་པོ་ཞིག་གནང་ཡོད་རེད། ཨ་ནི་དེ་མིན་པའི་ད་ལྟ་ཕུར་བུ་བཀྲ་ཤིས་རྣམ་རྒྱལ་གྱི་གཞས་གསར་པ་གསེར་གྱི་ཉི་མ་ལབ་ཡ་དེའི་སྐབས་སུ་རྒྱབ་ལྗོངས་ཀྱི་གཞས་འཁྲབ་མཁན་དེ་ཡང་དེ་ནས་ང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་རེ་སྐུལ་ཞུས་པ་ནང་བཞིན་ང་ཚོས་འཁྲབ་ཡོད་རེད་ཞུ་ཡ་ཡིན། ཨ་ནི་དེའི་ནང་བཞིན་གྱི་སྟག་ཤར་རིན་པོ་ཆེ་གི་འཁྲུངས་སྐར་ཉིན་མོ་ལ་ཨ་ནི་ང་ཚོ་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་དགོན་ནས་ཨ་ནི་དེ་གཞས་འཁྲབ་ག་ཅིག་ཕེབས་ཐུབ་ཡོད་རེད་ཞུ་ཡ་ཡིན། དེ་ནས་ང་ཚོ་ཆུ་སྒང་རིག་གཞུང་ངོས་ནས་ད་ལོ་རྟག་པར་འགྲོ་བསྡད་པ་དེ་རེད། ཨ་ནི་ཕ་གིའི་གཞས་དང་ཞབས་བྲོ་གི་ཟུར་སྦྱོང་གི་འཛིན་གྲྭ་ཁྲིད་ཀྱི་ཡོད་རེད། ད་ཕྲུ་གུ་ཆུང་བ་རེད་ཆེ་བ་རེད་དེ་གི་ཚང་མ་ལ་ལོ་གཉིས་ཏག་ཏག་ཞིག་ཁྲིད་ཡོད་རེད། ད་གཟའ་སྤེན་པ་ག་དུས་ཐུག་ཐུག་ཅིག་ ཨོ་དེ་བྱས་ནས་འདི་འདྲ་ཁྲིད་བྱས་ནས་ད་ལྟ་གཞས་འཁྲབ་པ་དེ་ང་ཚོ་དེ་བ་འཁྲབ་དགོས་རེད་ཞུ་ཡ་དེ་རྗེས་ལ། དེ་ནས་ང་ཚོ་ཆོས་ཕྱོགས་དང་འབྲེལ་བའི་གི་ནི་བྱ་བ་ག་འདྲ་བྱས་ཞུས་པ་ཡིན་ན། ཨ་ནི་ང་ཚོ་ད་ལྟ་ཞིང་གཤེགས་དམ་པ་དགེ་སློང་དགེ་འདུན་སྐལ་བཟང་མཆོག་དང་ཨ་ནི་སྤྱི་ཟུར་གྲའུ་དཔོན་རིན་ཆེན་ཚེ་རིང་རྣམ་གཉིས་ཀྱི་ཆེད་དུ་ཨ་ནི་ང་ཚོའི་མི་གི་རྒྱུད་སྟོད་ཆོས་འཁོར་གླིང་ལ་ཨ་ནི་མི་མང་ལ་མཆོད་འབུལ་སྨོན་ལམ་ཞིག་གོ་སྒྲིག་བྱས་ཡོད་རེད་ཞུ་ཡ་ཡིན། དེ་མ་ཟད་ཨ་ནི་ས་གནས་མི་ནི་སོ་ཊ་མདོ་ཁམས་ཆུ་བཞི་སྒང་དྲུག་གི་དྲུང་ཆེ་ཟུར་པ་འབྲུག་རྒྱལ་ལགས་ཀྱི་ཆེད་དུ་ཨ་ནི་ང་ཚོས་ཡང་མི་མང་ལ་དེ་སྐོམ་བྱས་ང་ཚོས་ཡང་མཆོད་འབུལ་སྨོན་ལམ་ཞིག་ཞུས་ཡོད་རེད་ཞུ་ཡ་ཡིན། ཨ་ནི་དེ་མ་ཟད་ཨ་ནི་བོད་སྟེང་དིང་རི་ཁུལ་དུ་ཨ་ནི་ས་ཡོམ་གྱི་གོད་ཆག་ཆེན་པོ་བྱུང་བའི་སྐབས་སུ་ཡང་ང་ཚོའི་ངོས་ནས་གོ་སྒྲིག་ཞུས་ཏེ་ཡང་མཆོད་འབུལ་སྨོན་ལམ་ཞིག་ཞུས་ཡོད་རེད་ཞུ་ཡ་ཡིན། འདི་ཚོ་མདོར་བསྡུས་འདྲ་པོ་ཞིག་ཡིན་རོ། དེ་ནས་ངས་རྩིས་ཁྲ་དེ་ཅིག་ཀློག་ཆོག་པ་བྱེད། རྩིས་ཁྲ་དེ་ཅིག་དང་སྟབས་བདེ་པོ་ཡིན་རོ། དེ་ནས་ང་ཚོ་ལོ་གསར་སྐབས་སུ་ལ་ལོ་གསར་ཐེངས་མ་དང་པོ་རེ་ཅིག་ང་ཚོའི་སྐབས་སུ་དབུ་འཛུགས་ཞུས་ཡོད་རོ། ཨ་ནི་སྐབས་དེ་དུས་ཙམ་ང་ཚོ་ལ་བྱུང་དེ་ག་ཚོད་རེད་འདུག་ལབ་ན། སྒོར་མོ་9759་བྱས། སོང་དེ་ག་ཚོད་རེད་ལབ་ན་8237་ཆགས་བསྡད་ཀྱི་འདུག་ར། ཨ་ནི་བྱུང་དང་སོང་གཉིས་བར་ལ་ཁྱད་པར་ཞེ་དྲག་ཡོད་མ་རེད། རྒྱུ་མཚན་ག་རེ་བྱས་ན་ང་ཚོའི་སྐབས་དེ་དུས་ད་མི་མང་དེ་གའི་ཚང་མ་ལ་སྤྲོ་ག་རེ་ཟ་སྐྱིད་པོ་རེ་ཡོང་ཡ་ཆེད་དུ་ཨ་ནི་ང་ཚོ་གི་ད་ནང་ལོགས་ཀྱི་འཛུལ་ཡ་གི་རྒྱན་ཤོག་རེ་ཚང་མ་ལ་ང་ཚོ་གོང་ཆུང་ཆུང་ཅིག་བཙོང་བསྡད་རེད་ཞུ་ཡ་ཡིན། དེ་ནས་ང་ཚོ་རྒྱན་ཤོག་ཅིག་བཙོང་ཡོད་རེད། རྒྱན་ཤོག་དང་པོ་བཙོང་དུས་ཙམ་པ་ལ་ང་ཚོའི་བྱུང་དེ་ག་ཚོད་ལབ་ན་27400་རེད་ར། ཨ་ནི་ང་ཚོའི་གི་འགྲོ་སོང་དེ་ག་ཚོད་ལབ་ན་100180་བཏང་ཡོད་རེད་ཞུ་ཡ་ཡིན། དེ་ནས་རྒན་དགེ་འདུན་དང་གྲའུ་དཔོན་རིན་ཆེན་རྣམ་གཉིས་ཀྱི་བསྔོ་སྨོན་གྱི་ཆེད་དུ་སྒོར་མོ་427་བྱས། ཨ་ནི་ཚེ་འདས་འབྲུག་རྒྱལ་ནང་མི་གི་ཆེད་དུ་ང་ཚོའི་གི་ཡང་མཆོད་འབུལ་སྨོན་ལམ་བྱས། དེ་ལ་སྒོར་མོ་616་ཅིག་བྱས། ཨ་ནི་2020་ལོ་དུས་དྲན་མཛད་སྒོ་ཐོག་ལ་ང་ཚོ་བྱུང་དེ་1525་བྱས། སོང་དེ་2133་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ཨ་ནི་བོད་ནང་ས་ཡོམ་སྐབས་སུ་བསྔོ་བ་སྨོན་ལམ་ཆེད་དུ་བྱུང་དེ་5462་བྱས། སོང་དེ་2172་ཆགས་བསྡད་ཡོད་ཞུ་ཡིན། དེ་ནས་ང་ཚོ་རྒྱན་ཤོག་གཉིས་པ་དེ་བཙོང་ཡོད་རེད། དེ་གང་མཆོད་ཁང་ལག་དེབ་དང་ཚང་མ་ཡང་བསྡོམས་པ་ཡིན་ན་8631་དང་ཨ་ནི་སོང་དེ་4456་ཆགས་བསྡད་ཤག་ལ་ཡིན། དེ་ནས་ང་ཚོ་ཞིང་སྣ་ཟུར་ཁྲིད་སྐབས་སུ་ལ་ད། འགྲོ་སོང་དེ་སྤྱིར་བཏང་413་རོགས་ཀྱི་མ་གཏོགས་འགྲོ་ཡ་མ། རྒྱུ་མཚན་ག་རེ་བྱས་ན་ཨ་ནི་ཕ་གི་ལ་ན་ནིང་ལོ་ཚང་མ་ལོ་འགྲོ་སོང་གང་ཚང་བྱ་རེད། དེ་ནས་སྤྲང་ཡ་ཚང་མ་ལ་ང་རང་ཚོ་རྒྱུན་ལས་སོ་སོ་གང་ནས་པེ་ཤ་བཏང་བཞག་ཡོད་རེད་ཞུ་ཡ་ཡིན། ད་དཔེར་ན་ང་དེ་རིང་ང་ཡིན་ན་ངའི་འགྲོ་སོང་བཏང་། དེ་རྗེས་ལ་རྒྱུན་ལས་གཅིག་གི་འགྲོ་སོང་བཏང་བྱས་རྒྱུན་ལས་སོ་སོ་ངོས་ནས་འགྲོ་སོང་བཏང་པ་རྐྱང་རྐྱང་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། དེ་ནས་ད་ལྟ་ཡེ་ཤུ་ལྷ་ཁང་དེ་ལ་ཞལ་འདེབས་སྒོར་མོ་300་ཅིག་བརྒྱབ་ཡོད་རེད། དེ་ནས་ང་ཚོ་ཆུ་བཞི་སྒང་དྲུག་གི་ད་ལྟ་བལ་ཡུལ་ནས་འཁྲབ་ཆས་གསར་པ་ཞིག་མངགས་ཡོད་རེད་བ། དེ་ད་ལྟ་དེ་ལ་འབྱོར་ཚར་རེད། དེ་ལ་སྒོར་མོ་2172་ཅིག་བཏང་ཡོད་རེད་ཞུ་ཡ་ཡིན། ཨ་ནི་སྤྱི་ཁང་གླ་རིན་2848་བྱས། ད་རྡོག་རྡོག་ཞུས་པ་ཡིན་ན། ང་ཚོའི་སྐབས་སུ་ལ་ཡོང་སྒོ་དེ་ག་ཚོད་ཆགས་ལབ་ན་སྒོར་མོ་53190་ཆགས་ཀྱི་འདུག་རེད་བ། ཨ་ནི་འགྲོ་སོང་དེ་ག་ཚོད་བཏང་འདུག་ལབ་ན་34749་ཆགས་ཀྱི་འདུག་རེད་བ། སྐབས་གསུམ་པ་ནས་ང་ཚོ་ལ་པེ་ཤ་ཚོ་ཕུལ་བ་དེ་30646་སྤྲད་ཤག་རེད་བ། དེ་ནས་ང་ཚོའི་སྐབས་སུ་པེ་ཤ་བསགས་ཐུབ་པ་དེ་18440་བཟོས་ཤག་རེད་བ། ཨ་ནི་མཐའ་མ་དེ་སྒོར་མོ་498086་དེ་ཨ་ནི་ད་ལྟ་ཆ་ལ་ང་ཚོ་རྩིས་ཁྲ་ནས་ཡོད་པ་དེ་རེད་འདུག་ཞུ་ཡ་ཡིན། འོ་དེ་རྩིས་ཁྲ་དེ་ཞུ་ཡ་ཡིན། ཨ་ནི་རྩིས་ཁྲ་དེ་གསལ་བཤད་བྱེད་པ་རྣམ་པ་ཚོ་མཁྱེན་འགྲོ་ན་ང་ཚོ་རྩིས་པ་ལ་འབྲེལ་བ་བྱེད་དང་ཚང་མ་དེ་ལ་ཡོད་རེད་ཞུ་ཡ་ཡིན། དེ་ནས་ད་དེ་ལ་ང་ཚོ་དམིགས་བསལ་གྱི་ཞལ་འདེབས་ཐེངས་མ་གཉིས་འགྲོ་ཡོད་རེད་བ། ཨ་ནི་ཞལ་འདེབས་དང་པོ་དེ་ད་ལྟ་ང་ཚོ་གི་ས་གནས་ཀྱི་དྲུང་ཆེ་ཟུར་པ་དེ་འབྲུག་ཆེན་ལགས་ཀྱི་ཆེད་དུ་ང་ཚོས་ཞལ་འདེབས་ཤིག་བསྡུས་ཡོད་རེད། ཨ་ནི་ཞལ་འདེབས་དེ་ཕེ་སི་བུག་ནས་GoFundMe་ནས་ང་ཚོ་བསྡུས་ཡོད་རེད། དེ་གི་སྐབས་སུ་ལ་ཞལ་འདེབས་རག་པ་དེ་93212་རག་ཡོད་རེད་བ། འོ་དེ་ནང་མི་ལ་ཕར་ཕུལ་ཚར་རེད་ཞུ་ཡ་ཡིན། དེ་ནས་དབུས་མདོ་ཁམས་ཆུ་བཞི་སྒང་དྲུག་གི་བཀའ་མངགས་གནང་བ་བཞིན་ང་ཚོ་གི་དེ་བརྟན་བཞུགས་ཀྱི་ཆེད་དུ་ལ་ཡང་ཞལ་འདེབས་ཤིག་བསྡུས་ཡོད་རེད། ཞལ་འདེབས་ཕ་གིའི་རྒྱ་གར་ལ་བཏང་པ་དེ་རྒྱ་གར་སྒོར་མོ་134079་ཅིག་ཕར་རྒྱ་གར་ལ་ཕར་བཏང་ཡོད་རེད་ཞུ་ཡ་ཡིན། འདི་ལས་བསྡོམས་ད་ག་རང་ཡིན། ཐུགས་རྗེ་ཆེ། དེ་རྗེས་ལ་ང་ཚོ་སྐབས་ལྔ་པའི་གི་རྒྱུན་ལས་ངོ་སྤྲོད་དང་ནི་དམ་འབུལ་ཞུ་ཡ་ཡིན། ཚོགས་གཙོ་ལ་ཡར་ཕེབས་གནང་། མཇལ་དར་ཡོད། མཇལ་དར། མཇལ་དར་ཡོད་པས། མཆོད་ཁང་མཇལ་དར། མཆོད་ཁང་མཇལ་དར་ཡོད་ཡོད་མི་འདུག། སྐབས་ལྔ་པའི་གི་འདེམས་ཐོན་ཚོགས་གཙོ་རྨ་གཡང་ཉི་མ་ལགས། འདེམས་ཐོན་ཚོགས་གཙོ་རྨ་གཡང་ཉི་མ་ལགས། རྨ་གཡང་ཉི་མ་ལགས་ཕེབས་རོགས་ཞུ་ཡིན། ཕྱག་ཆུ་ཤེར་རོགས་དང་། ད་དེ་རྗེས་ཀྱི་མདོ་ཁམས་ཆུ་བཞི་སྒང་དྲུག་སྐབས་ལྔ་པའི་གི་ཚོགས་གཙོ་ཁོང་ཆགས་བསྡད་རེད། རྨ་གཡང་ཉི་མ་ལགས། འོ་དུ་སེ་ནི་རེད་ར། ད་ང་སྐབས་ལྔ་པའི་གི་དམ་འབུལ་ཕུལ་སྟངས་འདི་ཨ་ནི་དང་པོ་ཚོགས་གཙོ་ལ་དམ་འབུལ་ཕུལ་ཡ་བྱས། ཨ་ནི་དེའི་ཤུལ་ནས་ཚོགས་གཞོན་ལ་བྱས། ཨ་ནི་དེའི་ཤུལ་ནས་རྒྱུན་ལས་རྣམ་པ་ཚོ་དམ་འབུལ་ཕུལ་ཡ་ཡིན་ཟེར་ཞུ་ཡ་ཡིན། རོ། ནི་བདག་མིང་ལབ་དུས་ག་ལ་མིང་བྱས། ཨ་ནི་ཆུ་བཞི་སྒང་དྲུག་ཚོགས་པའི་ལབ་དུས་ག་ལ་ཨ་ནི་གོ་གནས་གསུང་རོགས་གནང་། ཡ། ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་མི་ནི་སོ་ཊ། བདག་མིང་། ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་མི་ནི་སོ་ཊ། བདག་མིང་རྨ་གཡང་ཉི་མ། ཞེས་བགྱི་བ་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་ཚོགས་པའི་ ཚོགས་གཙོ། བདམས་ཐོན་བྱུང་བ་ལགས་ན་ཚོགས་པའི་ལྟ་གྲུབ་དམིགས་ཡུལ་གཞིར་བཟུང་། སྒྲིག་གཞིའི་དགོངས་དོན་འགལ་མེད་ཐོག་རང་དོན་ཕྱོགས་ལྷུང་དང་། འཇིགས་ཞུམ། ཆགས་སྡང་མེད་པར་དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས་རང་འགན་གཙང་སྒྲུབ་ཀྱི་ཞབས་འདེགས་སུ་ཞུ་རྒྱུའི་ཁས་ལེན་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། བདམས་ཐོན་བྱུང་བ་ལགས་ན་ཚོགས་པའི་ལྟ་གྲུབ་དམིགས་ཡུལ་གཞིར་བཟུང་སྒྲིག་གཞིའི་དགོངས་དོན་འགལ་མེད་ཐོག་རང་དོན་ཕྱོགས་ལྷུང་དང་འཇིགས་ཞུམ་ཆགས་སྡང་མེད་པར་དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས་རང་ནུས་རྩལ་སྤྲུགས་ཀྱིས་ཞབས་འདེགས་ཞུ་རྒྱུ་ཁས་ལེན་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཚང་མ་ཕྱག་ཤུགས་ཆེ་ཟ་རོགས་གནང་། ད་ཚོགས་གཞོན་ལ་ཡར་ཕེབས་རོགས་གནང་། ཡང་ད་མིང་ལ་སོ་སོ་གི་མིང་ལས་བྱས། ཨ་ནི་ཚོགས་པའི་ལབ་དུས་ག་ལ་སོ་སོ་གི་གོ་གནས་སྐྱོན་ཡིན་ད། ཨོ་ཁེ། རིག་གཞུང་འགན་འཛིན་ན་རིག་གཞུང་འགན་འཛིན། ལ་རིག་གཞུང་གི་རྒན་ལགས་སྐལ་བཟང་ལྷ་མོ་ལགས་ཕེབས་རོགས་གནང་། སྐལ་བཟང་ལྷ་མོ་ལགས། དེའི་རྗེས་ལ་རིག་གཞུང་སྡེ་ཚན་གྱི་གཞས་ལ་མཁན་རྒན་བསྟན་འཛིན་ཕན་ཐོགས་ལགས་ཕེབས་རོགས་གནང་། བསྟན་འཛིན་ཕན་ཐོགས། ཕྱག་ཤུགས་ཆེ་ཞིག་བརྡབ་རོགས་གནང་། ཁོ་རང་ཚོ་ལོ་གཉིས་རིང་ལ་དཀའ་ལས་བརྒྱབ་ཡོད་རེད། གཟའ་སྤེན་པ་རྟག་པར་སླེབས་ཅིག་གཞས་ལབ་དགོས་རེད། དེའི་རྗེས་ལ་ཚེ་བརྟན་སྒྲོལ་དཀར་ལགས་ཕེབས་རོགས་གནང་། རྒན་ཚེ་བརྟན་སྒྲོལ་དཀར་ལགས། དེ་རྗེས་ལ་ང་ཚོ་ད་ཆུ་བཞི་སྒང་དྲུག་གི་མཛད་སྒོ་ག་དུས་ཡིན་ན་ཡང་དེ་ལ་བརྙན་པར་ལེན་རོགས་བྱེད་མཁན་འཆི་མེད་རབ་བརྟན་ལགས་ཕེབས་རོགས་གནང་། འཆི་མེད་རབ་བརྟན་ལགས་ཕེབས་རོགས་གནང་།